རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་དྲ་བརྙན་བརྒྱུད་ལམ་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེའི་ནང་ལ་བྱ་བྱེད་ཐ་དད་པའི་ལས་ཚིག་གི་དབྱེ་བ། ལས་ཚིག་དབྱེ་བ་དགུ་ལྡན་ནས་མར་རིམ་པ་བཞིན་དུ་ཞུ་ཡ་ཡིན། ད་དེ་རིང་དེ་ནས་མར་ཞུ་བྱ་གཙོ་བོ་དེ་བྱ་བྱེད་ཐ་དད་པའི་ལས་ཚིག་གི་དབྱེ་བ། ལས་ཚིག་དབྱེ་བ་དགུ་ལྡན་ཟེར་དེ་མར་ཞུ་ཡ་ཡིན། ད་སྤྱིར་བཏང་ཁ་སང་ལེ་ཚན་སྔ་མ་རྣམས་སུ་བྱ་བྱེད་ཐ་དད་པའི་ལས་ཚིག་གི་དབྱེ་བ་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ། དེ་ཚོ་ཆ་ཚང་ག་རེ་ཆགས་བསྡད་ཡོད་ཟེར་ན། དབྱེ་བ་མཚན་ཉིད་པ། དེའང་མཁས་དབང་རྡོ་རྗེ་རྒྱལ་པོ་དང་། སི་ཏུ་གི་ཞལ་ལུང་ནང་ལ་དངུལ་ཆུ་དྷརྨ་བྷ་དྲ། དེ་ག་ནང་བཞིན་མཁས་དབང་ཉན་ཤུལ་མཁྱེན་རབ་འོད་ཟེར་ཁོང་གིས་ཡང་གསུངས་པ་ལྟར་དུ་བྱས་ནས། ད་དབྱེ་བ་མཚན་ཉིད་པ་བྱས། ད་དེ་ནས་མར་ཞུ་ཡ་དེ་ཉན་ཤུལ་མཁྱེན་རབ་འོད་ཟེར་ཁོང་གིས་རྟགས་འཇུག་གི་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་བྱ་བྱེད་ཐ་དད་པའི་ལས་ཚིག་གི་དབྱེ་བ་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ། དེའང་ད་དབྱེ་བ་མཚན་ཉིད་པ་མ་ཡིན་པ་བྱས། སྒྲའི་བརྗོད་རིགས་ཀྱི་སྒོ་ནས་དབྱེ་བ། འོ་དེ་མར་ཞུ་ཡ་བྱས། ད་ཁོང་གིས་རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་ག་འདྲས་གསུངས་ཡོད་ཟེར་ན། བྱ་ཚིག་ལའང་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་གཉིས་ཡོད་པ་ལས། ཐ་དད་པ་ལའང་ནང་གསེས་སུ་ལས་ཚིག་དབྱེ་བ་དགུ་ལྡན་དང་བདུན་ལྡན། དེ་བཞིན་བྱ་བྱེད་ཐ་མི་དད་པ་ལའང་ལས་ཚིག་དབྱེ་བ་ལྔ་ལྡན་དང་དབྱེ་བ་གསུམ་ལྡན། ཡང་ལས་ཚིག་དབྱེ་བ་ལྔ་ལྡན་བཅས་ཡོད་པས། སོ་སོར་དཔེར་བརྗོད་དང་དགོས་ངེས་རིགས་ལ་སྡོམ་ཚིག་དང་བཅས་བསྟན་ཟིན་ཏོ་ཟེར། འོ་དེ་གསུངས་པ་ནང་བཞིན་བྱས་ནས་མར་རིམ་པ་བཞིན་དུ་ཞུ་ཡ་ཡིན། དེ་དུས་ད་བྱ་བྱེད་ཐ་དད་པའི་ལས་ཚིག་འདི་ལ་དབྱེ་བ་ག་ཚོད་ཡོད་ཟེར་ན། ལས་ཚིག་དབྱེ་བ་དགུ་ལྡན་དང་ལས་ཚིག་དབྱེ་བ་བདུན་ལྡན་རྣམ་པ་གཉིས་ཡོད། བྱ་བྱེད་ཐ་མི་དད་པའི་ལས་ཚིག་འདི་ལ་ལས་ཚིག་དབྱེ་བ་ལྔ་ལྡན་དང་ལས་ཚིག་དབྱེ་བ་གསུམ་ལྡན་དང་ཡང་ལས་ཚིག་དབྱེ་བ་ལྔ་ལྡན་ཟེར་ནས་དབྱེ་བ་རིགས་མི་འདྲ་བ་གསུམ་ཡོད་ཟེར་ནས། ད་རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་དེ་འདྲའི་གསུངས་ཡོད། ད་དེ་གསུངས་པ་དེ་གཞི་རུ་བཟུང་ནས། དེ་ལ་ཡང་སྤྲོས་པ་བྱེད་དགོས་ཡ་དང་ཁ་སྐོང་བྱེད་དགོས་ཡ། གསལ་ཁ་གཏོད་དགོས་ཡ། དེ་ཚོ་ཆ་ཚང་ཡང་རིམ་པ་བཞིན་དུ་མར་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་ཡང་བྲིས་ཡོད་ལ། དེ་ནས་མར་རིམ་པ་བཞིན་དུ་ཞུ་ཡ་ཡིན། ད་དེའི་ནང་ནས་དང་པོ་དེ་ལ་བྱ་བྱེད་ཐ་དད་པའི་ལས་ཚིག་ལ་དབྱེ་བ་དགུ་ལྡན་དང་བདུན་ལྡན་རྣམ་པ་གཉིས་ཡོད་པའི་ནང་ནས། ད་ལྟ་སྐབས་སུ་བབ་པ་ལས་ཚིག་དབྱེ་བ་དགུ་ལྡན་དེ་མར་ཞུ་ཡ་ཡིན། ད་ལས་ཚིག་དབྱེ་བ་དགུ་ལྡན་དེ་མཚན་ཉིད་ཟེར་ན་ཡང་འདྲ། ངོ་བོ་ཟེར་ན་ཡང་འདྲ། ད་དེའི་གོ་དོན་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་གོ་གི་རེད་ཟེར་ན། ལས་ཚིག་གང་ཞིག་ཁྱད་པར་གསུམ་དང་ལྡན་པ་ཞིག་གོ་གི་རེད། ད་འོ་ན་ད་ལས་ཚིག་གང་ཞིག་ཟེར་དུས་བྱ་ཚིག་གང་ཡང་རུང་བ་ཞིག་ངེས་པར་དུ་ཡིན་དགོས་རེད་བ། ཨ་ནི་ཁྱད་པར་གསུམ་དང་ལྡན་པ། ད་དེ་ཡང་ཁྱད་པར་གསུམ་པོ་དེ་ག་རེ། བྱ་བྱེད་ཐ་དད་པ་ཡིན་པ་དང་པོ་དེ། ཁྱད་པར་དང་པོ་དེ་བཞག་ཨ་ནི་ཁྱད་པར་གཉིས་པ་དེ་བྱེད་པ་པོ་སེམས་ལྡན་ཡིན་པ། ཁྱད་པར་གསུམ་པ་དེ་དེའང་སྨྲ་ཤེས་དོན་གོ་བའི་བྱེད་པ་པོ་ཞིག་ཡིན་པ་ཟེར། ད་དེ་ལྟ་བུའི་ཁྱད་པར་གསུམ་དང་ལྡན་པའི་ལས་ཚིག་ཅིག་འདུག་ན། དེ་ལྟ་བུའི་ལས་ཚིག་དེ་ལ། བྱ་ཚིག་དེ་ལ་དབྱེ་བ་དགུ་ཐམ་པ་ཕྱེ་ཡོད་ཟེར། དེ་འདྲ་ཅིག་ལ་ག་ལ་ལས་ཚིག་དབྱེ་བ་དགུ་ལྡན་ཟེར། ད་དང་པོ་དེ་ལ་བྱ་བྱེད་ཐ་དད་པ་ཡིན་པ་ཟེར་དེ་ད་ཁོ་གཞི་རྩ་ཨ་མ་དེ་རེད་བ། གང་ཡིན་ཟེར་ན་བྱ་བྱེད་ཐ་དད་པའི་ལས་ཚིག་གི་དབྱེ་བ་ཆགས་བསྡད་ཡོད་དུས། བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་ཐ་དད་ཡོད་པ་ཅིག་དགོས་ཀྱི་རེད་ཟེར་ནས། ད་ལེ་ཚན་སྔ་མ་རྣམས་སུ་བྱ་བྱེད་ཐ་དད་པའི་ལས་ཚིག་སྐབས་སུ་ཞུས་པ་ནང་བཞིན་བྱས་ནས། བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་ངེས་པར་དུ་ཐ་དད་དུ། ངོ་བོ་ཐ་དད་དང་ལྡོག་པ་ཐ་དད་གང་རུང་གི་སྒོ་ནས་ཐ་དད་དུ་བཞག་ཡ་ཡོད་པ་ཅིག་ངེས་པར་དུ་དགོས་ཀྱི་རེད། ད་འདི་ཁྱད་པར་དང་པོ་དེ་འདི་ཚང་དགོས་རེད། རྩ་བ་ཨ་མ་དེ། དེའི་སྟེང་དུ་དེ་ནི་ཁྱད་པར་གཉིས་པ་ག་རེ་ཚང་དགོས་རེད་ཟེར་ན། བྱེད་པ་པོ་སེམས་ལྡན་ཡིན་པ། ད་དེ་ལ་བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་ཐ་དད་དུ་ཡིན། ཐ་དད་ཡིན་པ་ཅིག་ཡོད་དགོས་དུས། ད་དེ་ལ་བྱེད་པ་པོ་ཅིག་ཡོད་ཡོད་པ་རེད་བ། ད་བྱེད་པ་པོ་ཡོད་པ་དེའང་ག་འདྲ་ཅིག་ཡོད་དགོས་ཀྱི་རེད་ཟེར་ན། བྱེད་པ་པོ་དེའང་སེམས་ལྡན་ཡིན་པ་ཅིག་དགོས་ཀྱི་རེད། ད་བྱེད་པ་པོ་ཡིན་ན་སེམས་ལྡན་ཡིན་པའི་ངེས་པ་ཡོད་མ་རེད་བ། སེམས་ལྡན་མ་ཡིན་པའི་གི་བྱེད་པ་པོ་ཡང་ཡོད་ཆོག་གི་རེད་བ། དེ་ཡིན་དུས་ཙང་ནི་བྱེད་པ་པོ་དེ་ངེས་པར་དུ་ག་རེ་དགོས་རེད་ཟེར་ན། སེམས་ལྡན་ཡིན་པ་ཅིག་སེམས་དང་ལྡན་པ་ཅིག་གང་ཟག་ཅིག་ཡིན་དགོས་རེད་ཟེར་བའི་དོན་དག་རེད། ད་དེ་ལྟ་བུའི་གི་སེམས་ལྡན་ཡིན་པ་དེའང་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། དེའང་ཟེར་དུས། བྱེད་པ་པོ་སེམས་ལྡན་དེའང་ག་འདྲ་ཅིག་དགོས་རེད། སྨྲ་ཤེས་དོན་གོ་བ་ཅིག་དགོས་ཀྱི་རེད། སྨྲ་ཤེས་པ་དང་དོན་གོ་བའི་གི་བྱེད་པ་པོ་ཞིག་ཡིན་དགོས་ཀྱི་རེད་གསུངས། ད་སེམས་ལྡན་ཡིན་པ་ལ་སྨྲ་མི་ཤེས་མཁན། དོན་མི་གོ་མཁན། དཔེར་ན་དུད་འགྲོ་གི་རིགས་སུ་གཏོགས་པ། འདི་ཚོ་ཆ་ཚང་ཡང་ག་རེ་ཟེར་ན། བྱེད་པ་པོ་སེམས་ལྡན་ཡིན་པ་ཆགས་ཐུབ་ཀྱི་རེད། ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་ག་རེ་ཆགས་ཀྱི་མ་རེད་ཟེར་ན། སྨྲ་ཤེས་དོན་གོ་བའི་བྱེད་པ་པོ་ཞིག་ཡིན་པ་ཟེར་ཡ་དེ་ཆགས་ཀྱི་མི་འདུག་དུད་འགྲོ་ཁྱི་དང་ཞི་མི་དང་བ་ཕྱུགས་དང་གླང་གོག་ལ་སོགས་པ། ར་དང་ལུག་ལ་སོགས་པ་དེ་དག་གིས་སྨྲ་ཤེས་དོན་གོ་བ་ཆགས་ཀྱི་མ་རེད་བ། རྟ་དང་གཡག་ལ་སོགས་པ་དེ་ཚོ་ཆ་ཚང་སྨྲ་ཤེས་དོན་གོ་བ་ཆགས་མི་ཆགས། དང་བྱིའུ་ལ་སོགས་པ་དེ་ཚོ་ཆ་ཚང་བྱེད་པ་པོ་སེམས་ལྡན་ཡིན་པ་རེད་དེ། ཡིན་ན་ཡང་སྨྲ་ཤེས་དོན་གོ་བ་ཟེར་ཡ་དེ་ཁོ་ལ་ཚང་གི་མི་འདུག་བ། འོ་དེ་ཡིན་པ་སོང་ཙང་དེ་འདྲ་མ་ཡིན་པ་ཅིག་ད་བྱེད་པ་པོ་སེམས་ལྡན་ཡིན་པའི་སྒང་ལ་ག་རེ། དབྱེ་བ་ཁྱད་པར་གསུམ་པ་དེ་ག་རེ་ཚང་དགོས་རེད་ཟེར་ན། སྨྲ་ཤེས་དོན་གོ་བའི་བྱེད་པ་པོ་ཞིག་ཡིན་པ་ཚང་དགོས་རེད། དཔེར་ན་སོ་སོ་རང་ཉིད་ལྟ་བུ། དཔེར་ན་མི་ལྟ་བུ། མི་ལྟ་བུ་ཡིན་ན་བྱེད་པ་པོ་སེམས་ལྡན་ཡིན་པ་ཡང་རེད་ལ། སྨྲ་ཤེས་དོན་གོ་བ་ཡང་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཙང་ནི་དེ་ལྟ་བུའི་གི་ཁྱད་པར་གསུམ་དང་ལྡན་པ་ཞིག་ངེས་པར་དུ་ཡིན་དགོས་རེད། ལས་ཚིག་དབྱེ་བ་དགུ་ལྡན་ཟེར་དུས་ལས་ཚིག་དེ་ལ། བྱ་ཚིག་དེ་ལ་ཁྱད་པར་གསུམ་དང་ལྡན་པ་ཞིག་དགོས་ཀྱི་རེད་གསུངས། འོ་འདུག་བྱས་ནས། ད་དཔེར་ན་ད་དང་པོ་དེ་དབྱེ་བ་དགུ་པོ་དེ་མ་ཞུས་སྔོན་ལ་ཡང་ཅིག་ དཔེར་བརྗོད་ཅིག་མ་ཞུས་པ་ཡིན་ན་ཁྱེད་རྣམ་པ་གིས་ཡག་པོ་ཅིག་མཁྱེན་ཐུབ་ས་མ་རེད་བ། ད་དཔེར་བརྗོད་ཀྱི་ཅིག་ཞུས་བཞག་པ་ཡིན་ན། དཔེར་ན་ཤིང་མཁན་གྱིས་འདུག་བྱས་ནས། ཤིང་མཁན་གྱིས་ཤིང་བཅད། ད་ནམ་རྒྱུན་ཡོངས་གྲགས་ཀྱི་དཔེར་བརྗོད་དེ་བྲིས་བཞག་ཡིན་ད། ཤིང་མཁན་གྱིས་ཤིང་བཅད་ཟེར་བ་ཡིན་ན། ད་དེ་ལྟ་བུའི་གི་བྱ་ཚིག་བཅད་ཟེར་བ་དེ། ལས་ཚིག་གང་ཞིག་དེ་རེད་བ། ལས་ཚིག་དབྱེ་བ་དགུ་ལྡན་ཡིན་ལ་ངེས་པར་དུ་ལས་ཚིག་ཅིག་ཡིན་དགོས་རེད་བ། ད་དེ་བཅད་ཟེར་བ་དེ་ལས་ཚིག་རེད། བྱ་ཚིག་ཆགས་བསྡད་ཡོད་རེད་བ། ད་ལས་ཚིག་གང་ཞིག་ཁྱད་པར་གསུམ་དང་ལྡན་གྱི་འདུག་མི་འདུག་ལྟ་བར། ད་དེ་ལས་ཚིག་དེ་ལས་ཚིག་དབྱེ་བ་དགུ་ལྡན་རེད་འདུག་གམ། ལས་ཚིག་དབྱེ་བ་བདུན་ལྡན་རེད་འདུག་གམ། ཡང་ན་ལས་ཚིག་དབྱེ་བ་ལྔ་ལྡན་རེད་འདུག་ག་རེ་རེད་འདུག་ལྟ་དགོས་རེད་བ། ལྟ་ཡོང་དུས་ད་བྱ་བྱེད་ཐ་དད་པའི་ལས་ཚིག་ཡིན། ག་རེ་ཟེར། ལས་ཚིག་ཡིན་དུས་ཙ་ནས་ད་ལས་ཚིག་དེ་དབྱེ་བ་དགུ་ལྡན་རེད་འདུག་མི་འདུག་ག་འདྲས་ལྟ་དགོས་རེད་ཟེར་ན། ཁྱད་པར་གསུམ་དེ་ལྡན་གྱི་འདུག་དང་མི་འདུག་ལྟ་དགོས་རེད། ད་ཁྱད་པར་གསུམ་གྱི་ནང་ནས་ཁྱད་པར་དང་པོ་ག་རེ། བྱ་བྱེད་ཐ་དད་པ་ཡིན་པ། ད་དེ་བཅད་ཟེར་བའི་གི་བྱ་ཚིག་དེ་ལས་ཚིག་དེ་བྱ་བྱེད་ཐ་དད་པ་ཡིན་དང་མ་ཡིན་ཟེར་ན། བྱ་བྱེད་ཐ་དད་པ་ཡིན། གང་ཡིན་ཟེར་ན་བྱ་བའི་ཡུལ་ཤིང་དང་བྱེད་པ་པོ་ཤིང་མཁན་གཉིས་པོ་དེ་ཐ་དད་ཡོད་རེད་བ། དེ་ཡིན་པ་སོང་ཙང་བྱ་བྱེད་ཐ་དད་པ་ཡིན་པ་ཟེར་དེ་ཁྱད་པར་དང་པོ་དེའི་སྐོར་ལ་ཚང་རེད། ད་ཁྱད་པར་གཉིས་པ་ག་རེ། བྱེད་པ་པོ་སེམས་ལྡན་ཡིན་པ། ད་བཅད་ཞེས་པའི་གི་བྱ་ཚིག་དེ་གི་བསྟན་བྱར་གྱུར་པའི་བྱ་བ་དེ་བྱེད་པ་པོ་སུ་རེད་ཟེར་ན་ཤིང་མཁན་རེད་བ། བྱེད་པ་པོ་ཤིང་མཁན་དེ་བྱེད་པ་པོ་ཏག་ཏག་སླེབས་སོང་བ། ད་ཤིང་མཁན་དེ་སེམས་ལྡན་ཡིན་དང་མ་ཡིན་ཟེར་ན་སེམས་ལྡན་ཡིན། ཤིང་མཁན་དེ་སེམས་ལྡན་རེད་བ། གང་ཟག་བཀྲ་ཤིས་དོན་གྲུབ་ལ་སོགས་པ་ཤིང་གཅོད་མཁན་གང་ཟག་དེ་ལ་ཤིང་མཁན་ཟེར་དགོས་རེད། དེ་ཡིན་དུས་ཙ་ནས་སེམས་དང་ལྡན་པ་ཡང་ཡིན། ད་ཁྱད་པར་གཉིས་པ་ཡང་ཚང་སོང་བ། དང་པོ་ཡང་ཚང་། གཉིས་པ་ཡང་ཚང་། ད་གསུམ་པ་ག་རེ། དེ་ཡང་རྨ་ཞེས་སྟོན་དགོས་པའི་བྱེད་པ་པོ་ཞིག་ཡིན་པ་ཟེར། ད་འདི་ཤིང་མཁན་དེ་ཡང་བྱེད་པ་པོ་ཤིང་མཁན་དེ་ཡང་རྨ་ཞེས་པ་དང་སྟོན་དགོས་པའི་བྱེད་པ་པོ་ཞིག་ཨེ་ཡིན་ཟེར་ན་ཡིན། ཤིང་མཁན་དེ་རྨ་ཤེས་ཀྱི་རེད་ལ་སྟོན་དགོས་ཀྱི་རེད་བ། དེ་ཡིན་པ་སོང་ཙང་རྨ་ཞེས་སྟོན་དགོས་པའི་བྱེད་པ་པོ་ཞིག་ཡིན་པ་ཟེར། ད་འདི་ཁྱད་པར་གསུམ་པ་དེ་ཡང་འདི་ལ་ཚང་ཟེར། འདི་ལས་ཚིག་འདི་ལ་ཚང་ཟེར་དགོས་རེད། ད་ཤིང་མཁན་ལ་ཚང་ཟེར་བའི་དོན་ནམ། ལས་ཚིག་འདི་ལ་བྱ་བྱེད་ཐ་དད་པ་ཡིན་པ་ཟེར་བའི་ཁྱད་པར་དང་པོ་དེ་ཡང་ཚང་། བྱེད་པ་པོ་སེམས་ལྡན་ཡིན་པ་ཟེར་བའི་ཁྱད་པར་གཉིས་པ་དེ་ཡང་ཚང་། དེ་ཡང་རྨ་ཞེས་སྟོན་དགོས་པའི་བྱེད་པ་པོ་ཞིག་ཡིན་པ་ཟེར་ཡ་གི་ཁྱད་པར་གསུམ་པ་དེ་ཡང་ཚང་གི་ཡོད། ད་ཁྱད་པར་གསུམ་དེ་ཚང་ཚར་ནས་བཟུང་སྟེ་ད་འདི་ལས་ཚིག་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན། ལས་ཚིག་དབྱེ་བ་དགུ་ལྡན་ཆགས་འགྲོ་གི་རེད་གསུངས། ད་ལས་ཚིག་དབྱེ་བ་དགུ་ལྡན་ཡིན་པའི་ཁྱད་པར་རེད། ད་འདི་ལས་ཚིག་དབྱེ་བ་དགུ་ལྡན་ཆགས་འགྲོ་གི་ཡོད་ཟེར། ད་དེ་འདྲའི་དཔེར་བརྗོད་དེ་འདྲ་ཅིག་གི་ཐོག་ནས་ལས་ཚིག་དབྱེ་བ་དགུ་ལྡན་ད་འདི་ཁྱད་པར་གསུམ་པོ་འདི་གོ་དོན་ཟེར་ན་འདྲ། ངོ་བོ་ཟེར་ན་འདྲ། ད་འདི་འགྲེལ་བཤད་ཞུས་པ་རེད། ད་དཔེར་བརྗོད་ཀྱི་ལམ་ནས། ད་འདི་གི་དབྱེ་བ་དགུ་པོ་འདི་ག་རེ་རེད་ཟེར་ན། ད་ཉན་ཤུལ་མཁྱེན་རབ་འོད་ཟེར་ཁོང་རང་རང་གི་སྡོམ་ཚིག་གི་ཚུལ་དུ་ཚིགས་བཅད་གཅིག་གསུངས་བཞག་རེད་བ། བྱེད་པོ་ལས་དང་བྱེད་ལས་བྱ་བའི་ལས། བྱེད་ལས་མ་འོངས་བྱེད་བཞིན་ད་ལྟ་བ། འདས་དང་སྐུལ་ཚིག་དགག་སྒྲའི་སྐུལ་ཚིག་ལ། དབྱེ་བ་དགུ་ལྡན་ལས་ཚིག་ཅེས་བརྗོད་དོ་ཟེར། ད་འདི་མར་གསུངས་བཞག་རེད། ད་འདི་ནང་ལ་དབྱེ་བ་དགུ་ཏག་ཏག་ཡོད། དང་པོ་དེ་ག་རེ་ཟེར་ན། བྱེད་པོ་ཟེར་ཡ་དེ་དབྱེ་བ་གཅིག་རེད། བྱེད་པོ་ཟེར། གཉིས་པ་ལས་ཟེར་ཡ་དེ་དབྱེ་བ་གཉིས་པ་རེད། ལས་སམ་བྱ་བའི་ཡུལ་ཟེར། ཨ་ནི་བྱེད་ལས་ཟེར་ཡ་དེ་དབྱེ་བ་གསུམ་པ། བྱ་བའི་ལས་ཟེར་ཡ་དེ་དབྱེ་བ་བཞི་པ། བྱེད་ལས་མ་འོངས་པ་ཟེར་ཡ་དེ་དབྱེ་བ་ལྔ་པ། བྱེད་བཞིན་ད་ལྟ་བ་ཟེར་ཡ་དེ་དབྱེ་བ་དྲུག་པ། ཨ་ནི་འདས་དང་འདས་པ་ཟེར་ཡ་དེ་དབྱེ་བ་བདུན་པ། སྐུལ་ཚིག་ཟེར་ཡ་དེ་དབྱེ་བ་བརྒྱད་པ། དགག་སྒྲའི་སྐུལ་ཚིག་ཟེར་ཡ་དེ་དབྱེ་བ་དགུ་པ་ཡིན། ད་དབྱེ་བ་དགུ་ཐམ་པ་ཏག་ཏག་འདུག་བ། དེ་ལྟ་བུའི་གི་བྱ་ཚིག་བཅད་དེ་ལ། བཅད་ཞེས་པའི་གི་བྱ་ཚིག་དེ་ད་ལྟ་ལས་ཚིག་དབྱེ་བ་དགུ་ལྡན་ལས་ཚིག་དེ་ལ་དབྱེ་བ་དགུ་ཐམ་པ་བྱས་ཡོད། ཨ་ནི་བྱེད་པ་པོ། ཨ་ནི་ལས། བྱེད་ལས། བྱ་བའི་ལས། ཨ་ནི་བྱེད་ལས་མ་འོངས་པ། ཨ་ནི་བྱེད་བཞིན་ད་ལྟ་བ། ཨ་ནི་འདས་པ། ཨ་ནི་སྐུལ་ཚིག་དེ་ནས་དགག་སྒྲའི་སྐུལ་ཚིག་ཟེར་ནས། འོ་དེ་འདྲའི་དབྱེ་བ་རྣམ་པ་དགུ་ཐམ་པ་ཕྱེ་ཡ་ཡོད་རེད་ཟེར། ད་འདི་ག་རེ་ལ་ཕྱེ་ཡ་ཡོད་རེད་ཟེར་ན། ཤིང་མཁན་གྱིས་ཤིང་བཅད་ཞེས་པའི་སྐབས་ཀྱི་བཅད་དེ་ལ་རེད། ད་སྤྱིར་བཏང་བཅད་ཟེར་བའི་གི་བྱ་ཚིག་ཁོ་རང་སྤྱི་ལྡོག་ནས་བཅད་ཞེས་གཅིག་པུ་བཞག་བཞག་ནས་འདི་ལ་ལས་ཚིག་དབྱེ་བ་དགུ་ཕྱེ་ཡ་ཡོད་དམ་མེད་ཟེར་ན། དེ་ཡང་ལབ་ལོ་གི་མ་རེད་བ། ད་ཁོ་རང་གཅིག་དང་འབྲེལ་ནས། བྱེད་པ་པོ་གཅིག་དང་འབྲེལ་ནས། བྱ་བའི་ཡུལ་གཅིག་དང་འབྲེལ་ནས། ཨ་ནི་ཁོ་རང་ལ་ལས་ཚིག་དབྱེ་བ་དགུ་ལྡན་གྱི་ཁྱད་པར་གསུམ་པོ་དེ་ཚང་གི་འདུག་མི་འདུག་བལྟ་ནས། ཨ་ནི་ཁྱད་པར་གསུམ་པོ་དེ་ཚང་སོང་བ་ཡིན་ན་བཅད་དེ་ལ་ཨ་ནི་ལས་ཚིག་དབྱེ་བ་དགུ་ལྡན་ཡིན། ད་དེ་བཅད་ཞེས་པ་དེ་ལས་ཚིག་དབྱེ་བ་དགུ་ལྡན་ལ་ཡང་འགྲོ་གི་རེད། ལས་ཚིག་དབྱེ་བ་བདུན་ལྡན་ལ་ཡང་འགྲོ་གི་རེད། དེ་ཁོ་རང་སྐབས་ཐོག་སྐབས་ཐོག་བལྟ་དགོས་རེད་བ། འོ་འདུག་བྱས་ནས་ད་དེ་ལ་ག་རེ་ཞུ་དགོས་རེད། ལས་ཚིག་དབྱེ་བ་དགུ་ལྡན་ཟེར་ནས། ད་ད་ལྟ་ཁོ་རང་རང་གི་སྡོམ་ཚིག་གི་དབང་དུ་བཏང་ན་དེ་འདྲ་ཅིག་མར་བྲིས་གནང་བཞག་ཡོད་རེད། འདི་མར་རེ་རེ་བཞིན་དུ་དང་པོ་སྡོམ་ཚིག་གི་ཐོག་ནས་ངོས་འཛིན་གནང་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། འདིའི་རྗེས་སུ་ད་རེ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 ་བཞིན་དུ་དཔེར་བརྗོད་འདི་མར་ཡར་བྲིས་ནས། ཨ་ནི་རེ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 ་བཞིན་དུ་དབྱེ་བ་དགུ་པོ་དེ་མར་དྲངས་ནས། དབྱེ་བ་དགུ་པོ་དེ་གི་དཔེར་བརྗོད་རེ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 ་བཞིན་དུ་ག་འདྲ་ག་འདྲ་རེད་དེ་མར་ཞུ་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། འདི་མར་མུ་མཐུད་ནས་ཞུ་གི་ཡིན། འོ་ད་ལས་ཚིག་དབྱེ་བ་དགུ་ལྡན་གྱི་སྡོམ་ཚིག་དེ་རེ་རེ་བཞིན་དུ་ཞུས་གྲུབ་ནས། ད་དེ་ན་དཔེར་བརྗོད་རྣམ་པ་གཉིས་དང་། ཨ་ནི་རེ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 ་བཞིན་དུ་ངོས་འཛིན་དང་བཅས་པ་དཔེར་བརྗོད་དང་བཅས་པ་མར་བྲིས་བཞག་ཡོད། ད་ཐོག་མ་དཔེར་བརྗོད་དང་པོ་དེ་གང་ཡིན་ཟེར་ན། དེང་དུས་ཞིང་པས་འཕྲུལ་ཆས་ཀྱིས་ལོ་ཏོག་བཏབ་ཟེར། ད་དཔེར་བརྗོད་འདི་གསར་པ་བྲིས་བཞག་ཡོད། བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་དཔེར་བརྗོད་མ་འདྲ་བ་ཁ་ཤས་བྲིས་བཞག་ཡོད། ཨ་ནི་འདི་ཡང་བསྐྱར་བྲིས་མ་དགོས་པ་བྱས། ཁྱེད་རྣམ་པ་དཔེ་ཀློག་རྒྱབ། ཁྱེད་རྣམ་པ་ལ་ཡང་དཔེར་བརྗོད་ཕན་ཐོགས་རེད་བ། ད་ལྟ་དེ་ལ་དཔེར་བརྗོད་གསར་པ་བྲིས་ནས། དེང་དུས་ཞིང་པས་འཕྲུལ་ཆས་ཀྱིས་ལོ་ཏོག་བཏབ་ཟེར་ཡོང་དུས། ད་དེ་ལྟ་བུ་དེ་ལས་ཚིག་དང་པོ་ལས་ཚིག་གང་ཞིག་ལས་ཚིག་དེ་བཏབ་ཟེར་བ་དེ་ཆགས་བསྡད་ཡོད་རེད། ད་ ད་དེ་ལྟ་བུའི་གི་ལས་ཚིག་གང་ཞིག་ཁྱད་པར་གསུམ་དང་ལྡན་པ། ད་དེ་ལས་ཚིག་དབྱེ་བ་དགུ་ལྡན་ཡིན་མིན་དེ་ལས་ཚིག་གང་ཞིག་ཁྱད་པར་གསུམ་དང་ལྡན་པ་ཡིན་མིན་ལ་བལྟ་དགོས་རེད། ད་ཁྱད་པར་གསུམ་པོ་དེ་ཡང་ག་རེ་རེད་ཟེར་ན། བྱ་བྱེད་ཐ་དད་པ་ཡིན་པ། བྱེད་པ་པོ་སེམས་ལྡན་ཡིན་པ། དེ་ཡང་སྨྲ་ཤེས་དོན་གོ་བའི་བྱེད་པོ་ཞིག་ཡིན་པ། ད་འདི་ལ་ཚང་གི་འདུག་མི་འདུག་བལྟ་དགོས་རེད། ད་དེང་དུས་ཞིང་པས་འཕྲུལ་ཆས་ཀྱིས་ལོ་ཏོག་བཏབ་ཟེར་བའི་སྐབས་ཀྱི་འདི། བྱ་ཚིག་འདི་ལས་ཚིག་འདི་བྱ་བྱེད་ཐ་དད་པ་ཨེ་ཡིན་ཟེར་ན་བྱ་བྱེད་ཐ་དད་པ་ཡིན། ཨ་ནི་བྱ་བའི་ཡུལ་ལོ་ཏོག་དང་བྱེད་པ་པོ་ཞིང་པ་དེ་གཉིས་པོ་དེ་ཨ་ནི་ཐ་དད་དུ་ཡོད། འདི་ཡིན་པ་སོང་ཙང་ཨ་ནི་བྱ་བྱེད་གཉིས་པོ་ཐ་དད་ཡིན་པ་ཡང་ཆགས། ཁྱད་ཆོས་དང་པོ་དེ་ཁྱད་པར་དང་པོ་དེ་ཚང་། ཨ་ནི་བྱེད་པ་པོ་སེམས་ལྡན་ཡིན་པ། ད་དེའི་སྐབས་སུ་བྱེད་པ་པོ་སུ་རེད་ཟེར་ན་ཞིང་པ། ཞིང་པ་དེ་ཡང་ཨ་ནི་སེམས་ལྡན་ཡིན་དང་མ་ཡིན་ཟེར་ན་སེམས་དང་ལྡན་པ་ཡིན། གང་ཟག་ཡིན། ཁོ་ལ་སེམས་ཡོད་རེད་བ། དེ་ཡིན་པ་སོང་ཙང་བྱེད་པ་པོ་དེ་ཡང་སེམས་ལྡན་ཡིན་པ་ཟེར་ཡ་དེ་ཡང་ཚང་། དེ་ལ། དེའི་རྗེས་སུ་གསུམ་པ། དེ་ཡང་སྨྲ་ཤེས་དོན་གོ་བའི་བྱེད་པ་པོ་ཞིག་ཡིན་པ་ཟེར། ད་དེ་ལྟ་བུའི་གི་ཞིང་པ་དེ་ཡང་བྱེད་པ་པོ་ཞིང་པ་དེ་ཡང་སྨྲ་ཤེས་དོན་གོ་བའི་བྱེད་པ་པོ་ཞིག་ཨེ་ཡིན་ཟེར་ན་ཡིན། ཞིང་པ་དེ་གི་སྨྲ་ཤེས་པ་ཡང་རེད་ལ་དོན་གོ་བ་ཡང་རེད། དེ་ཡིན་པ་སོང་ཙང་ཁོ་སྨྲ་ཤེས་དོན་གོ་བའི་བྱེད་པ་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས། ཁྱད་ཆོས་གསུམ་པ་ཁྱད་པར་གསུམ་པ་དེ་ཡང་སྨྲ་ཤེས་དོན་གོ་བའི་བྱེད་པ་པོ་ཞིག་ཡིན་པ་ཟེར་ཡ་དེ་ཡང་ཚང་། དེ་ཡིན་དུས་ཙ་ནས་དེ་ལྟ་བུའི་གི་དེང་དུས་ཞིང་པས་འཕྲུལ་ཆས་ཀྱིས་ལོ་ཏོག་བཏབ་ཞེས་པའི་སྐབས་ཀྱི་བྱ་ཚིག་བཏབ་དེ་ལ་ལས་ཚིག་བཏབ་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་ལས་ཚིག་དབྱེ་བ་དགུ་ལྡན་ཆགས་འགྲོ་གི་རེད་གསུངས། དབྱེ་བ་དགུ་ལྡན་གྱི་ཁྱད་པར་གྱི་ཆོས་གསུམ་ཀ་ཡང་ལྡན་པ་སོང་ཙང་ད་དེ་ལ་ལས་ཚིག་གི་དབྱེ་བ་དགུ་ཐམ་པ་ཕྱེ་ཡ་ཡོད་ཟེར། འོ་འདུག་བྱས་ནས་ཁྱེད་རྣམ་པ་མཁྱེན་པ་བྱེད་དགོས་རེད་བ། ད་དེ་ལ་དབྱེ་བ་དགུ་དེ་གང་དང་གང་ཡིན་ཟེར་ན། ཨ་ནི་དང་པོ་དེ་ལ་བྱེད་པ་པོ། གཉིས་པ་དེ་ལ་ལས། གསུམ་པ་བྱེད་ལས། བཞི་པ་བྱ་ལས། ལྔ་པ་བྱེད་ལས་མ་འོངས་པ། དྲུག་པ་བྱེད་བཞིན་ད་ལྟ་བ། བདུན་པ་བྱེད་ཟིན་འདས་པ། བརྒྱད་པ་སྐུལ་ཚིག་དགུ་པ་དགག་སྒྲའི་སྐུལ་ཚིག་ཟེར། འདི་དགུ་པོ་དེ་ལ་ལས་ཚིག་དབྱེ་བ་དགུ་ཟེར་བ། ད་དབྱེ་བ་དགུ་པོ་དེ་འདི་རེད་ད། ད་དེ་སྙན་ཞུ་མཁྱེན་རབ་འོད་ཟེར་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་གསུངས་པ་གཞི་བཞག་བྱས་ནས་དང་པོ་དབྱེ་བ་དགུ་པོ་དེ་ཁམས་གཙང་བྱས་ནས་མར་ཞུ་གི་ཡིན། ཁོང་གིས་དབྱེ་བ་དགུ་པོ་ངོས་འཛིན་གནང་དུས་ཡིན་ན་ཡང་བྱེད་པོ་ལས་དང་བྱེད་ལས་བྱ་བའི་ལས་ཟེར་ནས་དབྱེ་བ་དགུ་མིང་དེ་ག་རང་ལ་ངོས་འཛིན་གནང་ཡོད། ད་དེ་ལྟ་བུའི་དབྱེ་བ་དགུ་པོ་དེ་ཡང་ལས་ཚིག་དབྱེ་བ་དགུ་ལྡན་ཟེར་ཡོང་དུས་ད་དེ་ལྟ་བུ་བྱ་བྱེད་ཐ་དད་པའི་གི་ལས་ཚིག་གི་དབྱེ་བ་ཆགས་དུས། བྱ་བྱེད་ཐ་དད་པའི་གི་ལས་ཚིག་གི་དབྱེ་བ་ཆགས་ཡོང་དུས་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་དེ་དག་ཐམས་ཅད་བྱ་བྱེད་ཐ་དད་པའི་ལས་ཚིག་གི་ངོ་བོ་སྒོ་ནས་དབྱེ་བ་ཨེ་ཡིན། དབྱེ་བ་མཚན་ཉིད་པ་ཨེ་ཡིན་ཟེར་ན་དབྱེ་བ་མཚན་ཉིད་པ་མ་ཡིན་ཟེར་བ་རེད། འོ་ན་གང་ཡིན་ཟེར་ན་སྒྲའི་སྦྱོར་རིགས་ཀྱི་སྒོ་ནས་དབྱེ་བ་ཡིན། དབྱེ་བ་བཏགས་པ་བ་ཡིན་ཟེར། དེ་ངེས་པར་དུ་ཞིབ་ཆ་མཁྱེན་པ་གནང་དགོས་རེད་མ་གཏོགས་ཡང་འཁྲུལ་འགྲོ་ཡ་ཉེན་ཁ་ཡོད། གང་ཡིན་ཟེར་ན་དེ། གང་ཡིན་ཟེར་ན་ད་དེ། དེའི་ནང་ལ་ལས་ཚིག་བྱ་བྱེད་ཐ་དད་པའི་གི་ལས་ཚིག་ཨ་ནི་མཚན་ཉིད་པ་ཡིན་པ་ཡང་ཡོད་རེད་ལ། ཨ་ནི་བྱ་བྱེད་ཐ་དད་པའི་ལས་ཚིག་ཨ་ནི་བཏགས་པ་བ། ཨ་ནི་མཚན་ཉིད་པ་མ་ཡིན་པ། སྒྲའི་སྦྱོར་རིགས་སྒོ་ནས་བཞག་བཞག་པ་དེ་འདྲ་ཡང་ཡོད་རེད། དབྱེ་བ་དགུ་པོ་དེ་གི་ནང་ལ་གཉིས་ཀ་ཡོད་རེད། ཅི་རིགས་པ་ཡོད་རེད། དབྱེ་བ་མཚན་ཉིད་པ་ཡིན་མིན་ཅི་རིགས་པ་ཡོད་པ་སོང་ཙང་འདི་ཚང་མ་ཡང་དབྱེ་བ་མཚན་ཉིད་པ་ཡིན་ཟེར་ན་འགྲིག་གི་ཡོད་མ་རེད། འདི་ངེས་པར་དུ་མཁྱེན་དགོས་རེད། ད་དེ་ད་དབྱེ་བ་མཚན་ཉིད་པ་གང་དང་གང་ཡིན། དབྱེ་བ་བཏགས་པ་བ་གང་དང་གང་ཡིན་ད་ལྟ་མུ་མཐུད་ནས་ཞུ་གི་ཡིན། ད་དེ་ལ་དབྱེ་བ་དགུ་པོ་དེ་ཕྱེ་ཡོང་དུས་ད་མིང་དེ་ལ་ག་རེ་ལབ་དགོས་ཟེར་ན་བྱེད་པ་པོ་ལས། བྱེད་ལས། བྱ་ལས། བྱེད་ལས་མ་འོངས་པ། བྱེད་བཞིན་ད་ལྟ་བ། བྱེད་ཟིན་འདས་པ། སྐུལ་ཚིག་དགག་སྒྲའི་སྐུལ་ཚིག་ཟེར་ནས་ད་དེ་དབྱེ་བ་དགུ་པོ་གི་མིང་རེད་མ་གཏོགས་དབྱེ་བ་དགུ་པོ་ངོ་མ་དེ་མ་རེད། དབྱེ་བ་དགུ་པོ་ངོ་མ་དེ་ག་རེ་ཟེར་ན་ད་དེ་རེད། ད་དེ། ད་བྱེད་པ་པོ། ཨ་ནི་བྱེད་པ་པོ་དེ་ག་རེ། སྐབས་སུ་བབ་པ་དེང་དུས་ཞིང་པས་འཕྲུལ་ཆས་ཀྱིས་ལོ་ཏོག་བཏབ་ཞེས་པའི་སྐབས་སུ་ཨ་ནི་ག་རེ་འདི་བྱ་ཚིག་བཏབ་ཟེར་བ་དེ་དང་འབྲེལ་ནས་ཨ་ནི་བྱེད་པ་པོ་དང་ལས་དང་བྱེད་ལས་དང་བྱ་ལས་དེ་འདྲའི་ཏག་ཏག་ཁོ་རང་མར་བྲིས་དགོས་ཀྱི་རེད་བ། དེ་ཡིན་དུས་བྱེད་པ་པོ་དེ་ག་རེ་འདེབས་པ་པོ། ལས་ག་རེ་གདབ་བྱ། བྱེད་ལས་ག་རེ་འདེབས་པར་བྱེད། བྱ་ལས་ག་རེ་གདབ་པར་བྱ། བྱེད་ལས་མ་འོངས་ག་རེ་འདེབས་པར་འགྱུར། བྱེད་བཞིན་ད་ལྟ་བ་དེ་འདེབས་བཞིན་པ། བྱེད་ཟིན་འདས་པ་དེ་བཏབ་ཟིན་པ། སྐུལ་ཚིག་དེ་ཐོབས་ཤིག་དགག་སྒྲའི་སྐུལ་ཚིག་དེ་མ་འདེབས་ཤིག་ཟེར་ནས་ད་དེ། དབྱེ་བ་དགུ་ངོ་མ་དེ། དབྱེ་བ་དགུ་ངོ་མ་དེ་ད་འདིར་ད་འདེབས་པ་པོ་དང་གཅིག་གདབ་བྱ་དང་གཉིས། འདེབས་པར་བྱེད་དང་གསུམ། གདབ་པར་བྱ་དང་བཞི། འདེབས་པར་འགྱུར་དང་ལྔ། འདེབས་བཞིན་པ་དང་དྲུག་བཏབ་ཟིན་པ་དང་བདུན། ཐོབས་ཤིག་དང་བརྒྱད། མ་འདེབས་ཤིག་ཟེར་ནས་དགུ། དེ་དགུ་པོ་དེ་ད་ད་ལྟ་ལས་ཚིག་དབྱེ་བ་དགུ། དབྱེ་བ་དགུ་ལྡན་ཟེར། དབྱེ་བ་དགུ་པོ་དེ་དེ། དབྱེ་བ་དགུ་པོ་ངོ་མ་དེ་དེ་བཞག་དགོས་རེད། ད་ཕ་གི་དེ་ག་རེ་ཟེར། དབྱེ་བ་དགུ་གི་སྤྱི་ཡོངས་ཀྱི་མིང་ཙམ་ཅིག་རེད་བ། མིང་ཙམ་ཅིག་ད་དེ་དབྱེ་བ་དགུ་པོ་ངོ་མ་དེ་དེ་བཞག་དགོས་རེད། ད་དེ་ཚོ་ཆ་ཚང་ཡང་། ད་ལྟ་སྐབས་སུ་བབ་པ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་ཚོ་ཆ་ཚང་ཡང་ཨ་ནི་དཔེར་ན་དང་པོ་འདེབས་པ་པོ་ཟེར་ཡ་དེ་བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། གདབ་བྱ་ཟེར་ཡ་དེ་ལས་སམ་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། འདེབས་པར་བྱེད་ཟེར་ཡ་དེ་བྱེད་ལས་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། གདབ་པར་བྱ་ཟེར་ཡ་དེ་བྱ་ལས་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། འདེབས་པར་འགྱུར་ཟེར་ཡ་དེ་བྱེད་ལས་མ་འོངས་པ་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། འདེབས་བཞིན་པ་ཟེར་ཡ་དེ་བྱེད་བཞིན་ད་ལྟ་བ་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། བཏབ་ཟིན་པ་ཟེར་ཡ་དེ་བྱེད་ཟིན་འདས་པ་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། ཐོབས་ཤིག་ཟེར་ཡ་དེ་སྐུལ་ཚིག་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། མ་འདེབས་ཤིག་ཟེར་ཡ་དེ་དགག་སྒྲའི་སྐུལ་ཚིག་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཀྱི་ཡོད། འོ་དེ་ཡིན་པ་སོང་ཙང་འདི་ཚོ་ཆ་ཚང་ཡང་སྒྲ་ཤ་སྟག་ཆགས་བསྡད་ཡོད་རེད། སྒྲ་ཤ་སྟག་དེ་རེད་མ་གཏོགས་ཡང་ད་ལྟ་ དོན་གྱི་ཐོག་ནས་ཨ་ནི་བྱེད་པ་པོ་དང་ལས་དང་བྱེད་ལས་དང་བྱ་ལས། ཨ་ནི་བྱེད་ལས་མ་འོངས་པ་འདི་ཁོ་རང་དོན་གྱི་སྟེང་དུ་ཡོད་པའི་ཨ་ནི་བྱེད་པ་པོ་དང་ལས་དང་བྱེད་ལས་ཀྱི་སྐད་ཆ་མ་རེད། དོན་གྱི་སྟེང་དུ་ཡོད་པའི་བྱེད་པ་པོ་དང་ལས་དང་བྱེད་ལས་དང་བྱ་ལས་དང་བྱེད་ལས་མ་འོངས་པ་དང་བྱེད་བཞིན་ད་ལྟ་བ་དང་བྱེད་ཟིན་འདས་པ་དང་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་དེ་གསལ་བྱེད་ཀྱི་སྒྲ་འདི་ལ་ཨ་ནི་འདེབས་པ་པོ། གདབ་བྱ། འདེབས་པར་བྱེད། གདབ་པར་བྱ། འདེབས་པར་འགྱུར། འདེབས་བཞིན་པ། བཏབ་ཟིན་པ། ཐོབ་ཤིག་མ་འདེབས་ཤིག་ཟེར་ནས་འོ་དེ་འདྲའི་སྒྲ། ཕ་གི་གསལ་བྱ་དེ་ལ་དགུ་ཡོད་པ་ནང་བཞིན་བྱས་ནས་དེ་གསལ་བྱེད་དེ་ལ་ཡང་དགུ་ཐམ་པ་ཡོད། སྒྲ་དགུ་ཡོད། འདི་ངེས་པར་དུ་ཡང་མཁྱེན་དགོས་ཀྱི་རེད། ད་དེ་ཚོ་གསལ་བྱེད་ཀྱི་སྒྲ་ཡིན་པ་ངེས་པར་དུ་མཁྱེན་དགོས་ཀྱི་རེད། ད་འདི་མཁྱེན་པའི་གི་ཐོག་ནས་ད་འདིའི་ནང་ལ་དེ་ལ་འདེབས། གདབ། འདེབས། གདབ། འདེབས། འདེབས། བཏབ། ཐོབ། འདེབས་ཟེར་ནས་ད་འདི་ཚོ་ཆ་ཚང་ལ་ཡང་ག་རེ་སླེབས་ཡོད་ཟེར་ན་བྱ་བྱེད་ཐ་དད་པའི་ལས་ཚིག་ཤ་སྟག་སླེབས་ཡོད། བྱ་བྱེད་ཐ་དད་པའི་ལས་ཚིག་དེ་ཡང་ག་རེ་སླེབས་ཡོད་རེད། དེ་བཏབ་ཞེས་པའི་གི་ཨ་ནི་དུས་གསུམ་གྱི་དུས་གསུམ་སྐུལ་ཚིག་དང་བཅས་པའི་བྱ་བྱེད་ཐ་དད་པའི་ལས་ཚིག་ཤ་སྟག་ཅིག་དེ་ལ་སླེབས་བསྡད་ཡོད་རེད་ད། མཁྱེན་སོང་ཨ། འོ་དེ་ཡིན་པ་སོང་ཙང་ད་དེ་བཏབ་དེ་ལ་དབྱེ་བ་ཕྱེ་སོང་བ་ཡིན་ན། དེང་དུས་ཞིང་པས་འཕྲུལ་ཆས་ཀྱིས་ལོ་ཏོག་བཏབ་ཞེས་པའི་སྐབས་ཀྱི་འདི་བཏབ་ཞེས་པའི་བྱ་བྱེད་ཐ་དད་པ་དེ་ལ་དབྱེ་བ་ཕྱེ་ན། འདི་འདྲས་བྱས་ནས་འདེབས་པ་པོ། གདབ་བྱ། འདེབས་པར་བྱེད། གདབ་པར་བྱ་ཟེར་ནས་མ་འདེབས་ཤིག་བར་དུ་དབྱེ་བ་དགུ་ཐམ་པ་ཕྱེ་ཡ་ཡོད་རེད་ཟེར། ད་གནད་འགག་དེ་འདི་ལ་རེད། ད་དབྱེ་བ་དགུ་ཐམ་པ་ཕྱེ་ཡ་ཡོད་ཟེར་ད་འདི་རེད། ད་འདི་ནང་ལ་ཡོད་པའི་དབྱེ་བ་དགུ་པོ་འདི་འདི་བཏབ་ཞེས་པའི་གི་བྱ་བྱེད་ཐ་དད་པ་འདི་གི་ལས་ཚིག་བྱ་བྱེད་ཐ་དད་པའི་ལས་ཚིག་འདི་གི་དབྱེ་བ་འདི་དབྱེ་བ་དགུ་ཡོད་པའི་ནང་ནས་ད་མཚན་ཉིད་པ་ག་རེ་བཏགས་པ་བ་ག་རེ་ཟེར་ཡོང་དུས་ད་འདིའི་ནང་ལ་འདེབས་པ་དང་པོ་འདེབས་པ་པོ་འདི་ག་རེ་ཟེར་ན་འདི་དབྱེ་བ་བཏགས་པ་བ་ཡིན། དབྱེ་བ་མཚན་ཉིད་པ་མ་ཡིན། གང་ཡིན་ཟེར་ན་འདེབས་པ་འདེབས་པོ་བྲིས་ཤིག་འདུག་བ། ད་འགྲིག་གི་རེད། འདེབས་པ་པོ་ཟེར་ནས་ཡོད་རེད། ད་འདེབས་པ་པོ། ད་འགྲིག་གི་འདུག་བ། ཡ་འདེབས་པོ་ཟེར་ན་བསྡུས་བཞག་ན་ཡང་འགྲིག་གི་ཡོད་རེད། འདེབས་པ་པོ། འོ་དེ་དུས་འདེབས་པ་པོ་ཟེར་ཡ་དེ་ད་དབྱེ་བ་མཚན་ཉིད་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བྱ་བྱེད་ཐ་དད་པའི་ལས་ཚིག་ཁོ་རང་མ་རེད། འདེབས་པ་པོ་ཟེར་ཡ་དེ་བྱ་ཚིག་ཁོ་རང་མ་ཡིན་པ་བྱས་མིང་ཚིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གདབ་བྱ་ཟེར་ཡ་དེ་དབྱེ་བ་བཏགས་པ་བ་རེད། འདི་གང་ཡིན་ཟེར་ན་འདི་གདབ་བྱ་ཟེར་ཡ་དེ་ལས་ཚིག་ཁོ་རང་མ་རེད། བྱ་བྱེད་ཐ་དད་པའི་ལས་ཚིག་བྱ་ཚིག་ཁོ་རང་མ་རེད། འདི་ག་རེ་ཟེར་ན་མིང་ཆགས་བསྡད་ཡོད་རེད། ད་འདིའི་རྗེས་སུ་འདེབས་པར་བྱེད། གདབ་པར་བྱ་ཟེར་འདི་གཉིས་པོ་དེ་ག་རེ་ཟེར་ན་དབྱེ་བ་མཚན་ཉིད་པ་ཡིན། འདི་གཉིས་པོ་དེ་ཨ་ནི་བྱ་ཚིག་དངོས་རེད། བྱ་ཚིག་དངོས། ལས་ཚིག་དངོས། འདེབས་ཟེར་ཡ་དེ་དང་གདབ་ཟེར་ཡ་དེ་གི་ཨ་ནི་བྱ་བྱེད་ཐ་དད་པའི་ལས་ཚིག་དངོས་བསྟན་གྱི་ཡོད་རེད། དེ་ག་ནང་བཞིན་འདེབས་པར་འགྱུར་ཟེར་ཡ་དེ་ཡང་དབྱེ་བ་མཚན་ཉིད་པ་རེད། འདེབས་བཞིན་པ་ཟེར་ཡ་དེ་ཡང་དབྱེ་བ་མཚན་ཉིད་པ་རེད། བཏབ་ཟིན་པ་ཟེར་ཡ་དེ་དབྱེ་བ་མཚན་ཉིད་པ། ཐོབ་ཤིག་ཟེར་ཡ་དེ་དབྱེ་བ་མཚན་ཉིད་པ། མ་འདེབས་ཤིག་ཟེར་ཡ་དེ་དབྱེ་བ་མཚན་ཉིད་པ། དེ་ཡིན་དུས་ཙང་ནི་དབྱེ་བ་མཚན་ཉིད་པ་ཟེར་དུས་བྱ་ཚིག་མཚན་ཉིད་པ་ཟེར། ད་འདི་བྱ་ཚིག་འདི་བྱ་ཚིག་མཚན་ཉིད་པ། འདི་བྱ་ཚིག་མཚན་ཉིད་པ། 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 འདི་ཡིན་དུས་ཙང་ནི་འདི་ཚོ་ཆ་ཚང་བྱ་ཚིག་དངོས་གནས་རེད། ཡིན་ན་ཡང་འདེབས་པ་པོ་ཟེར་ཡ་དེ་དང་གདབ་བྱ་ཟེར་འདི་རྣམ་པ་གཉིས་པོ་འདི་བྱ་ཚིག་མ་ཡིན་པ་བྱས་ཁོ་བྱ་ཚིག་དང་འབྲེལ་བའི་གི་མིང་ཡིན་ཟེར་ནས་འོ་འདུག་བྱས་ནས་ཞིབ་ཆ་ཕྱེ་དགོས་རེད་མ་གཏོགས། ཡང་དབྱེ་བ་དགུ་ཡོད་ཟེར་དུས་དབྱེ་བ་དགུ་ཆ་ཚང་བྱ་བྱེད་ཐ་དད་པའི་ལས་ཚིག་ཡིན་ས་རེད་བསམ་ན་འདི་འགྲིག་གི་ཡོད་མ་རེད། ད་དེ་ཡང་ཁོ་རང་ནང་འོ་འདུག་བྱས་ནས་འདི་ཡི་ཞིབ་ཆ་དེ་ངེས་པར་དུ་མཁྱེན་དགོས་རེད་ད། འོ་འདུག་བྱས་ནས་ད་འདི་ལ་ག་རེ་ལབ་དགོས་རེད། དབྱེ་བ་དགུ་ཟེར་ཡ་དེ་ད་དེ་འདྲའི་བྱས་ནས་ད་གཙོ་བོ་གནད་དུ་བསྣུན་ས་དེ་འདི། སྒྲ་འདི་ལ། བྱེད་པ་པོ་གསལ་བྱེད་ཀྱི་སྒྲ་འདི་ལ། ལས་གསལ་བྱེད་ཀྱི་སྒྲ། བྱེད་ལས་གསལ་བྱེད་ཀྱི་སྒྲ་འདི་ཁྱེད་རྣམ་པ་གིས་ད་འདི་གཙོ་བོ་འདི་དབྱེ་བ་ཁོ་རང་གི་མིང་འདི་ད་ཉན་ཤུལ་མཁྱེན་རབ་འོད་ཟེར་ཁོ་རང་གིས་བྲིས་བཞག་ཡོད་རེད་བ། ད་དཔེར་བརྗོད་བྲིས་པའི་དབང་དུ་བཏང་ན་གཙོ་བོ་ག་བ་ལ་གནད་དུ་བསྣུན་དགོས་རེད། དེ་འདྲའི་རིགས་ཀྱི་དཔེར་བརྗོད་བརྗོད་པ་ཆ་ཚང་བ་ཞིག་བྲིས་ནས། ལས་ཚིག་དབྱེ་བ་དགུ་ལྡན་གྱི་ཁྱད་ཆོས་གསུམ་ལྡན་པའི་གི་དཔེར་བརྗོད་ཅིག་བྲིས་ནས་ཨ་ནི་དེ་ལ་འདེབས་པ་པོ་གདབ་བྱ་ཟེར། ད་དེའང་གཙོ་བོ་ག་རེ་ལ་གནད་དུ་བསྣུན་དགོས་རེད། དེ་བྱ་ཚིག་དེ་ལ། བྱ་ཚིག་བཏབ་ཟེར་བ་དེ་ལ་གནད་དུ་བསྣུན་ནས་ཨ་ནི་འདེབས་པ་པོ་གདབ་བྱ་འདེབས་པར་བྱེད་ཟེར། དེ་དང་མཐུན་པ་ཅིག་གིས་ཨ་ནི་དེའི་གསལ་བྱེད་ཀྱི་སྒྲ་འདི་དགུ་ཐམ་པ་སླེབས་དགོས་རེད། ད་དེ་ངེས་པར་དུ་མཁྱེན་དགོས་རེད། ད་ལ་འདི་ལ་དབྱེ་བ་དགུ་ཟེར། དབྱེ་བ་དགུ་ལྡན་གྱི་ལས་ཚིག་དེ་འདི་ཡིན་པ་སོང་ཙང་ཁོ་ལ་དབྱེ་བ་དགུ་ཐམ་པ་ཕྱེ་ཡ་འདུག་བ། འདི་ལ་བཏབ་ཟེར་བའི་བྱ་ཚིག་འདི་ལ་དབྱེ་བ་དགུ་ཕྱེ་ཡ་རེད། འདེབས་པ་པོ་གདབ་བྱ་འདེབས་པར་བྱེད་ཚང་མ་ཡང་ག་རེ་ལ་དབྱེ་བ་ཕྱེ་སོང་རེད་ཟེར་ན་འདི་ལ་དབྱེ་བ་ཕྱེ་སོང་རེད། མཁྱེན་སོང་ང་། དེ་ཡིན་པ་སོང་ཙང་འདི་ལས་ཚིག་དབྱེ་བ་དགུ་དང་ལྡན་པ་ཡིན་ཟེར་དོན་དག་འདི་རེད་འདུག་བ། ད་འདི་ལ་བཏབ་ཟེར་དུས་འདི་ལ་འདེབས་པ་པོ་ཟེར་དུས་ཡང་བཏབ་འདི་མི་འདུག་བ། འདེབས་འདུག་བ། འདི་ལ་གདབ་འདུག་བ། འདི་བཏབ་འདི་མི་འདུག་བ་ཟེར་ན་འདི་མ་རེད། འདི་བཏབ་ཟེར་དུས་འདས་ཚིག་གི་ཐོག་ནས་བྲིས་བཞག་རེད་བ། ཨ་ནི་འདེབས་ཟེར་དུས་ད་ལྟ་བའི་ཐོག་ནས་བྲིས་བཞག་རེད། གདབ་ཟེར་དུས་མ་འོངས་པའི་ཐོག་ནས་བྲིས་བཞག་རེད། དོན་འདི་ཐོབ་ཟེར་དུས་སྐུལ་ཚིག་གི་ཐོག་ནས་བྲིས་བཞག་རེད། དོན་དག་ལ་བཏབ་ཟེར་ན་རེད། འདེབས་ཟེར་ན་རེད། གདབ་ཟེར་ན་རེད། ཐོབ་ཟེར་ན་རེད། བྱ་བ་དོན་དག་འདས་མ་འོངས་ད་ལྟ་ཡི་སྐུལ་ཚིག་གི་བྱ་བྱེད་འདས་སྐུལ་བཞི་ཡི་ཁྱད་པར་ཙམ་ཅིག་རེད་མ་གཏོགས་དོན་དག་ལ་བྱ་བ་གཅིག་པ་གཅིག་རྐྱང་བསྟན་དགོས་རེད་བ། བཏབ་ཟེར་ན་ཡང་བྱ་བ་གཅིག་པ་བསྟན་དགོས་རེད། བཏབ་ཟེར་ན་ཡང་འདྲ། འདེབས་ཟེར་ན་ཡང་འདྲ། གདབ་ཟེར་ན་འདྲ། དུས་འདས་མ་འོངས་ད་ལྟ་ཡི་ཁྱད་པར་རེད་མ་གཏོགས་བྱ་བ་བསྟན་ཡ་དེ་བྱ་བ་གཅིག་རང་བསྟན་དགོས་རེད། གཅིག་པ་གཅིག་རྐྱང་བསྟན་དགོས་རེད། དེ་ཡིན་པ་སོང་ཙང་། འདི་རང་གི་དབྱེ་བ་ཡིན་ལབ་དགོས་རེད། འོ་ན་ད་འདི་ལ་དེབ་ག་རེ་བྱས་ནས་བྲིས་ཡིན། དེ་ལ་དབ་ག་རེ་བྱས་ནས་བྲིས་ཡིན། དེ་ལ་དེབ། དེ་ལ་དབ། དེ་ལ་དེབ། དེ་ལ་དེབ། དེ་འདྲ་བྱས་ནས་དེ་ལ་ད་ལྟ་བ། དེ་ལ་མ་འོངས་པ། དེ་ལ་ད་ལྟ་བ། དེ་ལ་མ་འོངས་པ། དེ་ལ་ད་ལྟ་བ། དེ་ལ་ད་ལྟ་བ། དེ་ལ་འདས་ཚིག་དེ་ལ་སྐུལ་ཚིག་དེ་ལ་ད་ལྟ་བ་ག་རེ་བྱས་ནས་བྲིས་ཡིན་ཟེར་དུས་ད་ཁོ་རང་བྲིས་དགོས་པ་སོང་ཙང་འདི་ཆེད་དུ་བྲིས་ཡོད། གང་ཡིན་ཟེར་ན་འདི་འདེབས་པ་པོ་ཟེར་དེ་བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཡིན་པ་སོང་ཙང་ངེས་པར་དུ་ད་ལྟ་བའི་སྒོ་ནས་བྲིས་དགོས་རེད། འདི་ཡིན་དུས་ལས་ཚིག་དབྱེ་བ་དགུ་ལྡན་གྱི་ནང་ནས་དང་པོ་བྱེད་པ་པོ་ཟེར་ཡ་དེ་བྲིས་ཡོང་དུས། ད་ཁོང་གིས་གསུངས་ཡོང་དུས་བྱེད་པ་པོའམ་དངོས་པོ་དག་ལས་སམ་དངོས་པོ་གཞན་ཟེར་ནས་ཡོད་རེད། བདག་གཞན་སྦྱར་བྱས་རེད། ད་དེ་འདྲའི་བདག་གཞན་མ་སྦྱར་ན་འགྲིག་གི་རེད། ད་ལྟ་ལས་དང་པོ་བ་བདག་གཞན་སྐོར་ལ་སླེབས་ཡོད་མ་རེད། དེ་ཡིན་དུས་ཙང་གཙང་མ་གཙང་རྐྱང་བྱེད་པ་པོ་དང་ལས་ཟེར་ན་འགྲིག་གི་རེད། ཁོང་སྡོམ་བྱང་ནང་ལ་ཡོད་པ་ནང་བཞིན་བྱེད་པོ་ལས་དང་བྱེད་ལས་བྱ་བའི་ལས་ཟེར་ནས་གསུངས་བཞག་ཡོད་རེད། དེ་ཡིན་པ་སོང་ཙང་ད་བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཡིན་པ་སོང་ཙང་ཨ་ནི་འདི་ལ་ཡང་བཏབ་ཟེར་ཁོ་རང་རང་བྲིས་བཞག་ན་འགྲིག་གི་མ་རེད། དེ་འདྲ་བྱས་ནས་བཏབ་པ་པོ་ཟེར་ནས་བྲིས་ན་ཨ་ནི་འགྲིག་གི་ཡོད་མ་རེད་ད། བཏབ་པ་པོ་ཟེར་བཏབ་པོ་ཟེར་ནས་བཏབ་པ་པོ་ཟེར་ནས་བྲིས་ན་ཨ་ནི་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་འདི་གདབ་བྱ་ཟེར་ཡ་འདི་ལས་གསལ་བྱེད་ཀྱི་སྒྲ། བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་ཡིན་པ་སོང་ཙང་ཡང་བཏབ་བྱ་ཟེར་ནས་བྲིས་ན་ཡང་འགྲིག་གི་ཡོད་མ་རེད། བའོ་བཏབ་པ་བཏབ་ཟེར་ནས་བཏབ་བྱ་ཟེར་ནས་བྲིས་ན་ཡང་ནོར་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཙང་འདི་འདྲའི་འདས་ཚིག་སྒོ་ནས་བྲིས་ལོག་གི་མ་རེད་བ། དེ་ཡིན་པ་སོང་ཙང་ག་རེ་བྲིས་དགོས་རེད། མ་འོངས་པའི་སྒོ་ནས། ལས་སམ་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་ཡིན་པ་སོང་ཙང་འདི་མ་འོངས་པའི་སྒོ་ནས་བྲིས་དགོས་རེད། འདི་འདེབས་པ་པོ་ཟེར་ཡ་འདི་བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཡིན་པ་སོང་ཙང་འདི་ད་ལྟ་བའི་སྒོ་ནས་བྲིས་དགོས་རེད་གསུངས། ད་ད་ལྟ་བ་དེ་ཡང་འདི་བཏབ་ཞེས་པའི་བྱ་ཚིག་འདི་གི་ད་ལྟ་བ་དེ་བྲིས་དགོས་རེད། འདི་མ་འོངས་པ་དེ་ཡང་བཏབ་ཞེས་པའི་བྱ་ཚིག་འདི་གི་མ་འོངས་པ་བྲིས་དགོས་རེད་མ་གཏོགས་ཡང་བྱ་ཚིག་གཞན་པ་གཅིག་ཁ་ཅིག་མ་འོངས་པ་དང་གཞན་པ་གཅིག་གི་ད་ལྟ་བ་བྲིས་བཞག་ན་ཡང་ལོག་གི་ཡོད་མ་རེད། ད་ད་ལྟ་དེ་རང་ལ་དབྱེ་བ་ཕྱེ་དགོས་རེད་བ། བྱ་ཚིག་དེ་རང་ལ། ད་འདི་ད་ལྟ་དེ་ངས་བྱ་ཚིག་བཏབ་ཟེར་བ་འདི་དུས་གསུམ་སྤྱིར་བཏང་བའི་གི་དབང་དུ་བཏང་ནས་དུས་གསུམ་ཀ་ལ་ཡང་སྒྲ་གཟུགས་ལ་ཁྱད་པར་ཡོད་པའི་གི་བྱ་ཚིག་ཅིག་བེད་སྤྱོད་བཏང་བཞག་དེ་འདྲ་བཏང་བཞག་ན་ད་འདི་ཡང་སྒྲ་གཟུགས་མ་འདྲ་བ་མ་འདྲ་བ་སླེབས་ཡོང་དུས་འདི་གནད་འགག་དེ་ཧ་གོ་ཐུབ་ཀྱི་འདུག་བ། དུས་གསུམ་གཟུགས་མི་འགྱུར་བ། དུས་གསུམ་སྐུལ་ཚིག་ཆ་ཚང་ལ་ཡང་བྱ་ཚིག་སྒྲ་གཟུགས་གཅིག་པ་གཅིག་རྐྱང་ཡིན་རྒྱུ་ཅིག་བེད་སྤྱོད་བཏང་བཞག་ན་དེ་ནི་ཡང་ད་ལྟ་བ་དང་མ་འོངས་པ་དང་འདས་པ་དང་དེ་ཚོ་ཁྱད་པར་དེ་ཕྱེ་ཐུབ་ཀྱི་མི་འདུག་བ། འོ་འདི་ཡིན་པ་སོང་ཙང་རྐང་བཙུགས་ནས་དེ་ལ་དུས་གསུམ་སྤྱིར་བཏང་བ་ཅིག་བེད་སྤྱོད་བཏང་བཞག་པའི་དོན་དག་རེད། ད་འདིའི་རྗེས་སུ་བྱེད་ལས་གསལ་བྱེད་ཀྱི་སྒྲ་འདི་ལ་ཨ་ནི་ད་ལྟ་བ་རང་བྲིས་དགོས་རེད། འདེབས་པར་བྱེད་ཟེར་ནས། ཨ་ནི་བྱ་ལས་གསལ་བྱེད་ཀྱི་སྒྲ་འདི་ལ་གདབ་པར་བྱ་ཟེར་ནས་ཡང་འདི་ལ་མ་འོངས་པ་བྲིས་དགོས་རེད། བྱ་ལས་གསལ་བྱེད་ཀྱི་སྒྲ་རེད་བ། ཨ་ནི་བྱེད་ལས་མ་འོངས་པ་ཟེར་ཡ་དེ་བྲིས་ཡོང་དུས་འདེབས་པར་འགྱུར་ཟེར་ནས་ཡང་ད་ལྟ་བ་རང་བྲིས་དགོས་རེད། འདི་ལ་འདེབས་པར་འགྱུར་ཟེར་གྱི་འདུག་བ། ད་ལྟ་བ་རང་བྲིས་དགོས་རེད། ཨ་ནི་བྱེད་བཞིན་ད་ལྟ་བ་དང་བྱས་ཟིན་འདས་པ་དང་སྐུལ་ཚིག་ད་ཡོངས་གྲགས་རེད་བ། བྱེད་བཞིན་ད་ལྟ་བ་དེ་ད་ལྟ་བ་རང་བྲིས་དགོས་ཡ་ཡིན་པ་རེད་བ། ཁོ་བྱེད་བཞིན་ད་ལྟ་བ་དེ་མཚོན་དགོས་རེད་བ། དེ་བྱེད་བཞིན་ད་ལྟ་བ་དེ་གསལ་བྱེད་ཀྱི་སྒྲ་ཡིན་པ་སོང་ཙང་ངེས་པར་དུ་ད་ལྟ་བ་བྲིས་དགོས་རེད། བྱས་ཟིན་འདས་པ་ཅིག་ཡིན་པ་ཡིན་ན་བྱས་ཟིན་འདས་པ་གསལ་བྱེད་ཀྱི་སྒྲ་ད་བཏབ་ཟེར་ནས་འདས་ཚིག་རང་ངེས་པར་དུ་བྲིས་དགོས་རེད་བ། ཨ་ནི་སྐུལ་ཚིག་འདི་ལ་སྐུལ་ཚིག་དངོས་དེ་སྐུལ་ཚིག་དངོས་ཐོབ་ཤིག་ཟེར་ནས་ཁོ་སྐུལ་མ་གསལ་བྱེད་ཀྱི་ཚིག་ཡིན་པ་སོང་ཙང་སྐུལ་ཚིག་རང་བྲིས་དགོས་རེད། དེ་ནི་དགག་སྒྲའི་སྐུལ་ཚིག་དེ་བྲིས་ཡོང་དུས་མ་འདེབས་ཤིག་ཟེར་ནས་འདི་ད་ལྟ་བ་བྲིས་དགོས་རེད། ངེས་པར་དུ་དགག་སྒྲའི་སྐུལ་ཚིག་ལེན་དུས་དེ་ལ་དགག་སྒྲའི་སྐུལ་ཚིག་ཟེར་དུས་དེ་ལ་དགག་སྒྲ་ཅིག་འདུག་བ། མ་དགག་སྒྲ་ཅིག་ཁོ་བྱ་བ་དེ་ཕར་བྱས་པ་དེ་མ་བྱེད་ཟེར་ནས་བྱ་བ་དེ་མ་བྱེད་ཅིག་ཟེར་ནས་བྱ་བ་དེ་ཕར་དགག་འགྲོ་དགོས་རེད་བ། དགག་པའི་ཐོག་ནས་སྐུལ་མ་བརྒྱབ་པ་སོང་ཙང་འདི་ལ་དགག་སྒྲའི་སྐུལ་ཚིག་ཟེར་བ་རེད། ད་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་ཁོང་ནས་རྩལ་འདོན་བྱས་ནས་མར་གསུངས་བཞག་རེད་བ། དགག་སྒྲའི་སྐུལ་ཚིག་ད་དེ་ཚོ་དཔེ་གནད་འགག་ཆེན་པོ་ཡོད་རེད། དེ་དུས་དགག་སྒྲའི་སྐུལ་ཚིག་དེ་བྲིས་དུས་འདི་ལ་ད་ལྟ་བ་རང་བྱས་ནས་མ་འདེབས་ཤིག་ཟེར་ནས་ད་ལྟ་བ་ངེས་པར་དུ་བྲིས་དགོས་རེད་མ་གཏོགས་ཡང་འདི་ལ་སྐུལ་ཚིག་རེད་འདུག་དྲན་ནས་མ་ཐོབ་ཤིག་ཟེར་བྲིས་ན་འགྲིག་གི་ཡོད་རེད་ཟེར་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་འདི་ངེས་པར་དུ་གནད་འགག་འདི་ངེས་པར་དུ་མཁྱེན་དགོས་རེད། ད་སྐུལ་ཚིག་དངོས་ཡིན་ན་ཐོབ་ཤིག་ཟེར་ནས་སྐུལ་ཚིག་རང་བྲིས་དགོས་རེད་བ། ཡིན་ན་ཡང་དེ་དགག་སྒྲའི་སྐུལ་ཚིག་བྲིས་ཡོང་དུས་དེ་དགག་སྒྲ་མ་ཅིག་སླེབས་ཡོང་དུས་མ་འདེབས་ཤིག་ཟེར་ནས་མ་བྱེད་ཅིག་ཟེར་ནས་མ་གསོད་ཅིག་ཟེར་མ་གཅོད་ཅིག་ཟེར་འོ་འདུག་བྱས་ནས་ད་ལྟ་བ་རང་བྲིས་དགོས་རེད། འོ་ད་འདི་ཡང་བྱ་ཚིག་བེད་སྤྱོད་བཏང་སྟངས་དེ་དབྱེ་བ་དགུ་པོ་དེ་ལ་བྱ་ཚིག་འདས་མ་འོངས་ད་ལྟ་སྐུལ་ཚིག་བེད་སྤྱོད་བཏང་སྟངས་དེ་ཡང་སོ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 ་ཐུན་མོང་མ་ཡིན་པ་ག་རེ་བྲིས་དགོས་ཀྱི་ཡོད་ན་ཡང་གཏན་འབེབས་ཀྱི་རང་བཞིན་ཅན་བྱས་ནས་ངེས་པར་དུ་བྲིས་དགོས་ཀྱི་རེད། དེ་རེད་མ་གཏོགས་ཡང་གང་དྲན་དྲན་བྱས་ནས་སྟབས་བདེ་བོ་འདྲ་བོ་བྱས་ནས་བཏབ་པ་པོ་བཏབ་བྱ་བཏབ་པར་བྱེད་བཏབ་པར་བྱ་བཏབ་པར་འགྱུར། བཏབ་བཞིན་པ་བཏབ་ཟིན་པ་ཨ་ནི་ག་རེ་ཟེར་བཏབ་ཤིག་མ་བཏབ་ཤིག་ཟེར་ནས་ཚང་མ་བཏབ་བཏབ་བཏབ་ཟེར་ནས་བྲིས་བཞག་ན་འགྲིག་གི་ཡོད་མ་རེད། ཚང་མ་འདེབས་འདེབས་འདེབས་ཟེར་ནས་བྲིས་ན་འགྲིག་གི་ཡོད་མ་རེད། ཚང་མ་གདབ་གདབ་གདབ་ཟེར་ནས་བྲིས་ན་འགྲིག་གི་ཡོད་མ་རེད། ཚང་མ་ཐོབ་ཐོབ་ཐོབ་ཟེར་ནས་བྲིས་ན་འགྲིག་གི་ཡོད་མ་རེད། ཁོ་རང་སྐབས་ཐོག་གི་བྱ་ཚིག་ག་རེ་ཐོབ་ཀྱི་འདུག་འོ་དེ་ནང་བཞིན་བྱས་ནས་ཨ་ནི་དབྱེ་བ་དགུ་པོ་དེ་མར་དབྱེ་བ་ཕྱེ་དགོས་རེད། ད་འདི་ངེས་པར་དུ་ད་གནད་འགག་དེ་མཁྱེན་དགོས་རེད། ད་སྤྱིར་བཏང་འདི་གནད་འགག་དེ་མཁྱེན་སོང་བ་ཡིན་ན་ད་དབྱེ་བ་དགུ་པོ་དེ་ལས་སླ་བོ་རེད་དོ། དབྱེ་བ་དགུ་པོ་མིང་འདི་དེ་མར་བྲིས་བཞག་ཡོད་རེད། འདི་ལ་རིགས་བསྒྲེས་ནས་འདི་འདྲ་བོ་བྱས་ནས་བྱ་ཚིག་ག་འདྲ་འདྲ་བོ་ཞིག་སླེབས་སོང་བ་ཡིན་ན་ཡང་བྱ་ཚིག་ཁོ་རང་ལ་གི་འདས་མ་འོངས་ད་ལྟ་འདི་ཡག་པོ་ཅིག་ཧ་གོ་བ་བྱས། འདས་མ་འོངས་ད་ལྟ་གི་དག་ཆ་དེ་ཡག་པོ་ཧ་གོ་བ་བྱས། ཨ་ནི་དེ་འདྲའི་བྱས་ནས་རིགས་བསྒྲེས་ནས་ཨ་ནི་འདེབས་པ་པོ་དེ་འདྲ་ཞིག་བྲིས་དགོས་རེད། ད་འདི་ངེས་པར་དུ་མཁྱེན་དགོས་རེད་ད། འོ་འདུག་བྱས། ད་དཔེར་བརྗོད་དང་པོ་དེ་བྱས། ད་དཔེར་བརྗོད་དང་པོ་དེ་ཡག་པོ་ཅིག་མཁྱེན་སོང་བ་ཡིན་ན་ད་དེ་ལ་ཡང་ཁྱེད་རྣམ་པ་ཏག་ཏག་གསལ་པོ་མཁྱེན་ཐུབ་ཀྱི་འདུག་བ། ཉེན་རྟོག་པས་ལྕགས་ཀྱི་དྲ་བས་གཞུང་ལམ་བཀག་ད་གཞུང་ལམ་བཀག་ད་ཁྱེད་རྣམ་པ་གི་ད་དུང་ལས་དང་པོ་བ་ཡིན་ན་གཞུང་ལམ་བཀག་འདུག་ཟེར་ན་ད་ཡག་པོ་ཞེ་དྲག་འདུག་བ། འོ་འདུག་དེ་བརྗོད་པ་ཅིག་ཆ་ཚང་བ་ཅིག་ཉེན་རྟོག་པས་ལྕགས་ཀྱི་དྲ་བས་གཞུང་ལམ་བཀག་འདུག་ད་དེ་ལ་ཡང་ ཁྱེད་རྣམ་པ་གིས་གཟིགས་ཡོང་དུས། ད་བྱ་ཚིག་དེ་དང་པོ་ཁོ་རང་ནས་འཇུ་དགོས་རེད། འཇུ་ས་ངོ་མ་དེ། ལྡིར་ས་ངོ་མ་དེ། མིག་གཟིར་ས་ངོ་མ་དེ་བྱ་ཚིག་དེ་ལ་ཟེར་དགོས་རེད། ད་བྱ་ཚིག་དེ་འདི་སྐབས་སུ་བཀག་ཞེས་པ་དེ་ཆགས་བསྡད་རེད། ད་བཀག་ཞེས་པ་དེ་བྱ་བྱེད་ཐ་དད་པ་ཡིན་ནམ་བྱ་བྱེད་ཐ་མི་དད་པ་ཡིན་ཟེར་ན། བྱ་བྱེད་ཐ་དད་པ་ཡིན། བྱ་བའི་ཡུལ་དང་བྱེད་པ་པོ་གཉིས་ཐ་དད་པ་ཆགས་བསྡད། ད་བྱ་བྱེད་ཐ་དད་པ་ལ་ཡང་ལས་ཚིག་དབྱེ་བ་དགུ་ལྡན་དང་ལས་ཚིག་དབྱེ་བ་དོན་ལྡན་རྣམ་པ་གཉིས་ཡོད་པའི་ནང་ནས། ད་འདི་དབྱེ་བ་དགུ་ལྡན་ཡིན་ནམ་དོན་ལྡན་ཡིན་ག་འདྲ་བལྟ་དགོས་རེད་ཟེར་ན། ལས་ཚིག་གང་ཞིག་ཁྱད་པར་གསུམ་དང་ལྡན་པ། ཁྱད་པར་གསུམ་པོ་དེ་ཡང་ག་རེ། དང་པོ་བྱ་བྱེད་ཐ་དད་པ་ཡིན་པ། གཉིས་པ་བྱེད་པ་པོ་སེམས་ལྡན་ཡིན་པ། གསུམ་པ་དེ་ཡང་སྨྲ་ཤེས་དོན་གོ་བའི་བྱེད་པ་པོ་ཞིག་ཡིན་པ་ཟེར། འདིའི་དབྱེ་བ་གསུམ་པོ་དེ་ཕ་གི་བཀག་ཞེས་པའི་བྱ་ཚིག་དེ་ལ་ལྡན་གྱི་འདུག་ན་ཁོ་དབྱེ་བ་དགུ་ལྡན་ཆགས་འགྲོ་རེད། ད་འདིའི་དབྱེ་བ་གསུམ་པོ་དེ་ལྡན་གྱི་མི་འདུག་ན། ད་འདི་ག་རེ་ཆགས་འགྲོ་ཟེར་ན། བྱ་ཚིག་དབྱེ་བ་དོན་ལྡན་ཆགས་འགྲོ། ད་ལས་ཚིག་དབྱེ་བ། བྱ་བྱེད་ཐ་དད་པའི་ལས་ཚིག་ཡིན་ན་ཡང་ན་དབྱེ་བ་དགུ་ལྡན་ཆགས་བསྡད་རེད། ཡང་ན་དབྱེ་བ་དོན་ལྡན་ཆགས་བསྡད་རེད། ད་འདི་གཉིས་གང་རུང་ཆགས་བསྡད། མཁྱེན་སོང་ཨ། འོ་འདུག་བྱས། ད་འདིའི་ནང་ནས་དང་པོ་ད་དབྱེ་བ་དགུ་ལྡན་རེད་འདུག་དང་མི་འདུག་ག་འདྲས་བལྟ་དགོས་ཟེར་ན། བྱ་བྱེད་ཐ་དད་པ་ཡིན་པ་ཟེར་ལྡན་གྱི་འདུག་མི་འདུག་ཟེར་ན། འདི་བཀག་དེ་ལ་བྱ་བྱེད་ཐ་དད་པ་ཡིན་པ་ཟེར་ཏག་ཏག་ལྡན་གྱི་འདུག་མི་འདུག་བལྟ་དགོས་རེད། ད་དང་པོ་བྱ་བའི་ཡུལ་ག་རེ་ཟེར་ན་གཞུང་ལམ། བྱ་བའི་ཡུལ་དགག་བྱ་དེ་གཞུང་ལམ་རེད་བ། དེ་ཚོ་ནི་གཞུང་ལམ་དེ་བྱ་བའི་ཡུལ་ཡིན་ཏེ་དགག་བྱ་ཡིན་པའི་ཕྱིར། དེ་ནས་བྱེད་པ་པོ་དེ་ག་རེ་རེད་ཟེར་ན་ཉེན་རྟོག་པ། ཉེན་རྟོག་པ་དེ་བྱེད་པ་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འགོག་པ་པོ་ཡིན་པའི་ཕྱིར། འགོག་པར་བྱེད་པ་པོ་ཡིན་པའི་ཕྱིར། དེ་ཡིན་དུས་ཙ་ནི། དགག་བྱ་གཞུང་ལམ་དང་འགོག་པ་པོ་ཉེན་རྟོག་པ། བྱ་བའི་ཡུལ་གཞུང་ལམ་དང་བྱེད་པ་པོ་ཉེན་རྟོག་པ་གཉིས་ཐ་དད་དུ་ཡོད་རེད་བ། ཐ་དད་དུ་ཡོད་རེད། ཁོ་གཉིས་རྦད་ཁོ་རང་ངོ་བོ་ཁོ་རང་ཐ་དད་ཡོད་རེད་བ། དེ་ཡིན་པ་སོང་ཙང་བྱ་བྱེད་ཐ་དད་པ་ཡིན་པ་ཟེར་ཡ་དེ་ཨ་ནི་ཁོ་ལ་ཚང་རེད། འདི་ལ། དང་པོ་དེ་ཚང་སོང་། དེ་ནས་གཉིས་པ་ག་རེ། བྱེད་པ་པོ་སེམས་ལྡན་ཡིན་པ་ཟེར། ད་བྱེད་པ་པོ་སུ་རེད། ཉེན་རྟོག་པ་རེད་བ། ཉེན་རྟོག་པ་དེ་སེམས་ལྡན་ཨེ་ཡིན་ཟེར་ན་སེམས་ལྡན་ཡིན། ཉེན་རྟོག་པ་དེ་སེམས་དང་ལྡན་པ་རེད། གང་ཟག་རེད་བ། ཁོ་ལ་སེམས་ཡོད་རེད་བ། སེམས་ལྡན་གྱི་རེད་བ། དེ་ཡིན་པ་སོང་ཙང་ཁོ་སེམས་ལྡན་ཡིན་པ་ཟེར། ད་དབྱེ་བ་ཁྱད་པར་གཉིས་པ་དེ་ཡང་ཚང་སོང་། ད་དེ་ཡང་སྨྲ་ཤེས་དོན་གོ་བའི་བྱེད་པ་པོ་ཞིག་ཡིན་པ་ཟེར། ད་ཉེན་རྟོག་པ་དེ་ཡང་བྱེད་པ་པོ་དེ་ཡང་ཟེར་བའི་དོན་དག་རེད་བ། བྱེད་པ་པོ་སེམས་ལྡན་དེ་ཡང་ཟེར་བའི་དེ་སྒྲ་དེ་ག་པར་འཇུག་དགོས་རེད། བྱེད་པ་པོ་སེམས་ལྡན་དེ་ལ་འཇུག་བྱེད་པ་པོ་སེམས་ལྡན་སུ་རེད། ཉེན་རྟོག་པ། ཉེན་རྟོག་པ་དེ་ཡང་སྨྲ་ཤེས་དོན་གོ་བ་ཨེ་ཡིན་ཟེར་ན་ཡིན། ཉེན་རྟོག་པ་གིས་སྨྲ་ཤེས་ཀྱི་རེད། སྐད་ཆ་བཤད་ཤེས་ཀྱི་རེད་བ། དོན་གོ་གི་རེད། དོན་དག་ག་རེ་ལབ་ན་ཡང་ཁོ་གོ་གི་རེད་བ། དེ་ཡིན་དུས་ཙ་ནི་སྨྲ་ཤེས་དོན་གོ་བའི་བྱེད་པ་པོ་ཞིག་ཡིན་པ་ཟེར་ཡ་དེ་ཡང་དེ་ལ་ཚང་། དེ་ཡིན་དུས་ཙ་ནི་དེ་བཀག་ཞེས་པ་དེ་ལ་ཁྱད་པར་དང་པོ་དང་ཁྱད་པར་གཉིས་པ་དང་ཁྱད་པར་གསུམ་པ། གསུམ་ཀ་ཚང་། གསུམ་ཀ་ཚང་བ་སོང་ཙང་ད་འདི་ལྟ་བུའི་བཀག་ཞེས་པའི་བྱ་བྱེད་ཐ་དད་པའི་ལས་ཚིག་འདི་ལས་ཚིག་དབྱེ་བ་དགུ་ལྡན་ཆགས་ཀྱི་ཡོད། འོ་འདུག་བྱས་ནས་ཞིབ་ཆ་བྱས་ནས་རིམ་པ་བཞིན་དུ་མཁྱེན་པ་གནང་དགོས་ད། ད་འདི་འདྲ་བྱས་ནས། མཁྱེན་པར་གནང་ནས་ད་ཁྱད་ཆོས་རྣམ་པ་གསུམ་པོ་དེ་ཚང་སོང་དུས་ད་ཁོ་ལ་དབྱེ་བ་དགུ་ཡོད་ཡོད་པ་རེད། ད་དབྱེ་བ་དགུ་ཡོད་དུས་དབྱེ་བ་དགུ་པོ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་དང་པོ་བྱེད་པ་པོ། གཉིས་པ་ལས། གསུམ་པ་བྱེད་ལས། བཞི་པ་བྱ་ལས། ལྔ་པ་བྱེད་ལས་མ་འོངས་པ། དྲུག་པ་བྱེད་བཞིན་ད་ལྟ་བ། བདུན་པ་བྱེད་ཟིན་འདས་པ། བརྒྱད་པ་སྐུལ་ཚིག་དགུ་པ་དགག་སྒྲའི་སྐུལ་ཚིག་ཟེར་ནས་ད་འདི་ལ་དབྱེ་བ་དགུ་ཟེར། འདུག་བྱས་ནས་བཞག་དགོས་རེད་བ། འོ་ད་དབྱེ་བ་དགུ་པོ་དེ་གོང་དུ་ཞུས་པ་ནང་དབྱེ་བ་དགུ་པོའི་མིང་དེ་ག་རང་བྱས། ད་དེ་ལ་བྱེ་བྲག་ཏུ་ད་དབྱེ་བ་དགུ་པོ་ཁོ་རང་རེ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 ་བཞིན་དུ། དབྱེ་བ་དགུ་པོ་ངོ་མ་དེ་དེ་ནས་མར་བྱས་དཔེར་བརྗོད་བྲིས་བཞག་ཡོད། ད་དང་པོ་དེ་ལ་བྱེད་པ་པོ་གསལ་བྱེད་ཀྱི་སྒྲ། དབྱེ་བ་དང་པོ་དེ་ག་རེ། ད་ལྟ་བཀག་ཞེས་པའི་གི་བྱ་ཚིག་དང་འབྲེལ་ནས་བྲིས་དགོས་ཀྱི་རེད་བ། དེ་ཡིན་དུས་ཙ་ནི་ད་དེ་བཀག་ཞེས་པའི་བྱ་ཚིག་འདི་ལ་དབྱེ་བ་དགུ་ཕྱེ་དགོས་ཀྱི་རེད། ད་བཀག་ད་དེ་འདྲ་འདི་ལ་དང་པོ་བྱེད་པ་པོ་རེད་བ། བྱེད་པ་པོ་དེ་གསལ་བྱེད་ཀྱི་སྒྲ་དེ་འགོག་པ་པོ། ཨ་ནི་ལས་སམ་བྱ་བའི་ཡུལ་གསལ་བྱེད་དེ་ལ་དགག་བྱ། བྱེད་ལས་གསལ་བྱེད་དེ་ལ་འགོག་པར་བྱེད། བྱ་ལས་གསལ་བྱེད་དེ་ལ་དགག་པར་བྱ། བྱེད་ལས་མ་འོངས་པ་གསལ་བྱེད་དེ་ལ་འགོག་པར་འགྱུར། བྱེད་བཞིན་ད་ལྟ་བ་གསལ་བྱེད་དེ་ལ་འགོག་བཞིན་པ། བྱེད་ཟིན་འདས་པ་གསལ་བྱེད་ཀྱི་སྒྲ་ལ་བཀག་ཟིན་པ། སྐུལ་ཚིག་གསལ་བྱེད་ཀྱི་སྒྲ་ལ་ཁོག་ཅིག་དགག་སྒྲའི་སྐུལ་ཚིག་གསལ་བྱེད་ཀྱི་སྒྲ་ལ་མ་འགོག་ཅིག་འོ་འདུག་བྱས་ནས་ད་དེ་དག་དབྱེ་བ་དགུ་པོ་གསལ་བྱེད་ཀྱི་སྒྲ་དེ་ལ་སྒྲ་དགུ་ཐམ་པ་འོ་འདུག་བྱས་ནས་སླེབས་བསྡད་ཡོད། ད་སྒྲ་དགུ་པོ་དེ་ཡང་གང་ལ་འབྲེལ་ནས་གང་ལ་དབྱེ་བ་ཕྱེ་བཞག་ཡིན་ཟེར་ན། དེ་བཀག་ཞེས་པའི་གི་བྱ་ཚིག་དེ་ལ་དབྱེ་བ་ཕྱེ་ཡོད། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་འདི་ལ་འགོག་པ་པོ་དགག་བྱ། འདི་དུས་འདི་ལ་ད་ལྟ་བ་འདི་ལ་མ་འོངས་པ། འདི་ལ་ད་ལྟ་བ་འདི་ལ་མ་འོངས་པ། འདི་ལ་ད་ལྟ་བ་འདི་ལ་ད་ལྟ་བ། འདི་ལ་འདས་ཚིག་འདི་ལ་སྐུལ་ཚིག་འདི་ལ་ད་ལྟ་བ་བྲིས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། འགོག་པ་པོ་ཟེར་བ་དེ་ད་ལྟ་བ་བྲིས་པའི་རྒྱུ་མཚན་དེ་བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཡིན་པའི་རྒྱུ་མཚན་གྱིས་རེད། དགག་བྱ་ཟེར་དུས་མ་འོངས་པ་བྲིས་པའི་རྒྱུ་མཚན་དེ་ལས་སམ་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་ཡིན་པའི་རྒྱུ་མཚན་གྱིས་རེད། འགོག་པར་བྱེད་ཟེར་དུས་ད་ལྟ་བ་བྲིས་དགོས་པའི་རྒྱུ་མཚན་དེ་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན་པའི་རྒྱུ་མཚན། དགག་པར་བྱ་ཟེར་དུས་ད་མ་འོངས་པ་བྲིས་དགོས་པའི་རྒྱུ་མཚན་དེ་བྱ་ལས་གསལ་བྱེད་ཀྱི་སྒྲ་ཡིན་པའི་རྒྱུ་མཚན། འགོག་པར་འགྱུར་ཟེར་དུས་ད་ལྟ་བ་བྲིས་དགོས་པའི་རྒྱུ་མཚན་དེ་བྱེད་ལས་མ་འོངས་པ་གསལ་བྱེད་ཀྱི་སྒྲ་ཡིན་པའི་རྒྱུ་མཚན། ཨ་ནི་འགོག་བཞིན་པ་ཟེར་དེ་ད་ལྟ་བ་བྲིས་དགོས་པའི་རྒྱུ་མཚན་དེ་བྱེད་བཞིན་ད་ལྟ་བ་གསལ་བྱེད་ཀྱི་སྒྲ་ཡིན་པའི་རྒྱུ་མཚན། བཀག་ཟིན་པ་ཟེར་དེ་འདས་ཚིག་བྲིས་དགོས་པའི་རྒྱུ་མཚན་དེ་བྱས་ཟིན་འདས་པ་གསལ་བྱེད་ཀྱི་སྒྲ་ཡིན་པའི་རྒྱུ་མཚན། ཁོག་ཅིག་ཟེར་དུས་སྐུལ་ཚིག་བྲིས་དགོས་པའི་རྒྱུ་མཚན་དེ། སྐུལ་ཚིག་དངོས་ཡིན་པའི་རྒྱུ་མཚན་གྱིས་རེད་བ། སྐུལ་ཚིག་གསལ་བྱེད་ཀྱི་སྒྲ་ཡིན་པའི་རྒྱུ་མཚན་གྱིས་རེད། མ་འགོག་ཅིག་ཟེར་དུས་དེ་ལ་ད་ལྟ་བ་བྲི་དགོས་པའི་རྒྱུ་མཚན་དེ་དགག་སྒྲའི་སྐུལ་ཚིག་གསལ་བྱེད་ཀྱི་སྒྲ་ཡིན་པའི་རྒྱུ་མཚན་གྱིས་རེད་ཟེར་ནས། འོ་འདུག་ཅིག་གསལ་པོ་གསལ་རྐྱང་བྱས་ནས། འོ་འདུག་ཅིག་ནས་ཧ་གོ་བ་བྱས་ནས། ཨ་ནི་དུས་དང་རྣམ་པ་ཀུན་ཏུ་ད་དཔེར་བརྗོད་འདི་ཉིད་མ་ཡིན་པའི་དཔེར་བརྗོད་ག་འདྲས་ཅིག་བཞག་སོང་ཡིན་ན་ཡང་། དང་པོ་བྱེད་པ་པོ་གསལ་བྱེད་ཀྱི་སྒྲ་དེ་ཨ་ནི་སྐབས་འདིའི་བྱ་ཚིག་དེ་ཡིས། ཕ་གིར་ཡོད་པའི་བྱ་ཚིག་དེ་ཡིས་ཨ་ནི་ད་ལྟ་བ་དེ་བྲི་དགོས་རེད། ད་ལྟ་བ་དེ་ག་རེ་ཡིན་ན་ཡང་ཨ་ནི་ད་ལྟ་བ་དེ་གི་ཐོག་ནས་ཨ་ནི་བྱེད་པ་པོ་གསལ་བྱེད་ཀྱི་སྒྲ་བྲི་དགོས་རེད། ཨ་ནི་དེ་ག་ནང་བཞིན་ལས་སམ་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་དེ་སླེབས་ཡོང་དུས་མ་འོངས་པའི་སྒོ་ནས། དེ་ལ་མ་འོངས་པའི་སྒོ་ནས་བྲི་དགོས་རེད། ཨ་ནི་བྱེད་ལས་གསལ་བྱེད་ཀྱི་སྒྲ། བྱེད་ལས་གསལ་བྱེད་ཀྱི་སྒྲ་ཅིག་བྲིས་ཡོང་དུས་གསུམ་པ་དེ་ལ་ཨ་ནི་དེ་ལ་ད་ལྟ་བའི་སྒོ་ནས་བྲིས། ཨ་ནི་དེའི་བཞི་པ་དེ་བྱ་ལས་གསལ་བྱེད་ཀྱི་སྒྲ་དེ་སླེབས་ཡོང་དུས་མ་འོངས་པའི་སྒོ་ནས་བྲིས། ལྔ་པ་དེ་བྱེད་ལས་མ་འོངས་པ་གསལ་བྱེད་ཀྱི་སྒྲ་སླེབས་ཡོང་དུས་ད་ལྟ་བའི་སྒོ་ནས་བྲིས། ཨ་ནི་དྲུག་པ་བྱེད་བཞིན་ད་ལྟ་བ་གསལ་བྱེད་ཀྱི་སྒྲ་སླེབས་ཡོང་དུས་ད་ལྟ་བའི་སྒོ་ནས་བྲིས། བྱེད་ཟིན་འདས་པ་གསལ་བྱེད་ཀྱི་སྒྲ་བདུན་པ་དེ་སླེབས་ཡོང་དུས་འདས་ཚིག་གི་སྒོ་ནས་བྲིས། ཨ་ནི་བརྒྱད་པ་སྐུལ་ཚིག་གསལ་བྱེད་ཀྱི་སྒྲ་སླེབས་ཡོང་དུས་སྐུལ་ཚིག་གི་སྒོ་ནས་བྲིས། ཨ་ནི་དགུ་པ་དགག་སྒྲའི་སྐུལ་ཚིག་གསལ་བྱེད་ཀྱི་སྒྲ་སླེབས་ཡོང་དུས་ཨ་ནི་ད་ལྟ་བའི་སྒོ་ནས་བྲིས་དགོས་རེད་ཟེར་ནས། བྱ་ཚིག་སོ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 ་མ་འདྲེས་པ་བྱས་ནས། དུས་གསུམ་སྐུལ་ཚིག་དང་བཅས་པ་མ་འདྲེས་པ་བྱས་ནས་སོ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 ་ཏག་ཏག་ཁོ་རང་སོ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 ་གི་ཐོབ་ཐང་ནང་བཞིན་བྲིས་དགོས་རེད་མ་གཏོགས་གང་དྲན་དྲན་བྲིས་རྒྱུ་ཡོད་མ་རེད། དེ་ལ་དགག་པ་པོ་ཟེར་ནས་མ་འོངས་པའི་སྒོ་ནས་བྲིས་བཞག་ཡ། བཀག་པ་པོ་ཟེར་ནས་འདས་ཚིག་སྒོ་ནས་བྲིས་བཞག་ན་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་ཁོག་པ་པོ་ཟེར་ནས་སྐུལ་ཚིག་སྒོ་ནས་བྲིས་ན་འགྲིག་གི་ཡོད་མ་རེད། འགོག་པ་པོ་ཟེར་ནས་ད་ལྟ་བ་རང་བྲིས་དགོས་རེད། དེ་ལ་དགག་བྱ་ཟེར་དུས་མ་འོངས་པ་རང་བྲིས་དགོས་རེད་མ་གཏོགས། འགོག་བྱ་ཟེར་ནས་ད་ལྟ་བ་དང་། བཀག་བྱ་ཟེར་ནས་སྐུལ་ཚིག་ག་རེ་ཟེར། འདས་ཚིག་དང་། ཁོག་བྱ་ཟེར་ནས་སྐུལ་ཚིག་སྒོ་ནས་བྲིས་ན་འགྲིག་གི་ཡོད་མ་རེད། མ་འོངས་པ་རང་བྲིས་དགོས་རེད་ཟེར། ད་ཡང་བྱ་ཚིག་བེད་སྤྱོད་བཏང་སྟངས་དེ་ཁྱེད་རྣམས་དཔེར་བརྗོད་བྲིས་ཡོང་དུས་ཨ་ནི་བྱ་ཚིག་བེད་སྤྱོད་བཏང་སྟངས་དེ་སོ་སོ་མ་འདྲེས་པ་བྱས་ནས་བྲིས་དགོས་རེད། ཨ་ནི་དབྱེ་བ་དགུ་པོ་དེ་དེ་ཆགས་བསྡད་ཀྱི་ཡོད། ཉེན་རྟོག་པས་ལྕགས་ཀྱི་དྲ་བས་གཞུང་ལམ་བཀག་འདུག་ཟེར་དུས་དབྱེ་བ་དགུ་པོ་དེ་མིང་དེ་དེ་དམར་པོ་དགུ་པོ་དེ་བཞག་ནས། ཨ་ནི་ཁོ་རང་དཔེར་བརྗོད་ངོ་མ་དེ། དབྱེ་བ་དགུ་ངོ་མ་དེ་ག་རེ་ཟེར་ན། འདི་ནག་པོ་གི་སྒོ་ནས་བྲིས་བཞག་པའི་དགུ་པོ་དེ་ཆགས་བསྡད་ཀྱི་ཡོད། ད་དེ་ལ་ཁོང་གིས་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་དཔེར་བརྗོད་ནང་ལ་བྱེད་པ་པོའམ་དངོས་པོ་དག་ཟེར་ནས། ཨ་ནི་འགོག་པ་པོ། ཨ་ནི་འགོག་པ་པོ་ཁོ་རང་དངོས་སུ་ངོས་བཟུང་། ད་ཁྱེད་རང་རྣམ་པ་དཔེར་བརྗོད་བརྒྱད་པ་བྲིས་ཀྱི་ན་འགོག་པ་པོ་ག་རེ། ཉེན་རྟོག་པ་ཟེར་ནས་འདུག་བྱས་ནས། འགོག་པ་པོ་ཉེན་རྟོག་པ། ཨ་ནི་ལས་སམ་བྱ་བའི་ཡུལ་གསལ་བྱེད་སྒྲ་དགག་བྱ་རེད་བ། དགག་བྱ་ག་རེ་ཟེར་ན། ཨ་ནི་གཞུང་ལམ། དགག་བྱ་ག་རེ། གཞུང་ལམ་ཟེར་ནས། འོ་འདུག་བྱས་ནས་ངོས་བཟུང་དགོས་རེད། ངོས་བཟུང་ན་དེ་ཡག་པོ་ཡོད་རེད་བ། ད་ལྟ་ནས་རྩལ་སྦྱངས་ནས་བྱེད་པ་པོ་དང་བྱ་བའི་ཡུལ་གཉིས་དེ་ངོས་བཟུང་། དངོས་པོ་བདག་གཞན་གཉིས་པོ་དེ་ད་ལྟ་ནས་ཅུང་ཟད་ཅིག་ད་རྩལ་སྦྱངས་བཞག་པ་ཡིན་ན་མར་འོག་ལ་བདག་གཞན་བཤད་དུས་ཨ་ནི་ལས་སླ་པོ་ཆགས་འགྲོ་གི་རེད། དེ་ཡིན་དུས་བྱེད་པ་པོ་གསལ་བྱེད་སྒྲ་དེ་ལ་འགོག་པ་པོ་ཉེན་རྟོག་པ། བྱ་ལས་གསལ་བྱེད་སྒྲ་དེ་ལ་དགག་བྱ་གཞུང་ལམ་ཟེར། འོ་འདུག་བྱས་ནས། འོ་འདུག་བྱས་ནས་ཨ་ནི་ངོས་འཛིན་གནང་བཞག་པ་ཡིན་ན་ཡང་ཨ་ནི་ཁོ་གསལ་པོ་ཅིག་ཆགས་འགྲོ་གི་རེད། ཁོ་ཡང་དགེ་མཚན་ནི་ཡོད་རེད་མ་གཏོགས་སྐྱོན་ཅིག་ཡོད་མ་རེད་བ། ཡིན་ན་ཡང་ད་ཁོ་རང་དབྱེ་བ་དགུ་ངོ་མ་དེ་འདི་འགོག་པ་པོ། དགག་བྱ། འགོག་པར་བྱེད། དགག་པར་བྱ། དེ་རེད་མ་གཏོགས་ད་འདི་ཚོ་མ་རེད། གལ་སོང་ཨ། འདི་ཚོ་མ་གོ་བ་བྱས། འདི་དགུ་པོ་དེ་རང་ཆགས་བསྡད་ཀྱི་ཡོད། འོ་འདུག་བྱས་ནས་ད་འདི་ག་རེ། དབྱེ་བ་དགུ། ད་འདི་གཙོ་བོ་དངོས་པོ་བདག་གཞན་དང་བྱ་བྱེད་ལས་གསུམ་ལ་རྩལ་ཡག་པོ་ཅིག་རྒྱས་ཡག་གི་ཆེད་དུ། དེ་ཡང་མར་འོག་ནས་བྱེ་བྲག་ཏུ་བྱ་བྱེད་ལས་གསུམ་བཤད་པ་དང་། ཨ་ནི་དངོས་པོ་བདག་གཞན་བཤད་ཡོང་དུས་དེ་ལ་སྔོན་འགྲོ་གི་ཚུལ་དུ་ལས་ཚིག་དབྱེ་བ་དགུ་ལྡན་དང་བདུན་ལྡན་ལ་སོགས་པ་དེ་ཏག་ཏག་ཅིག་ཡག་པོ་ཆགས་འགྲོ་གི་རེད། སྔོན་འགྲོ་འདྲ་བོ་སྦྱོར་བ་འདྲ་བོ་ཅིག་ཆགས་འགྲོ་གི་ཡོད། སྔོན་འགྲོ་དེ་ཡག་པོ་ཅིག་གང་ལ་གང་འཚམ་ཅིག་སོ་སོ་གོ་བ་འདྲ་བོ་ཅིག་སླེབས། དེ་གི་ཐ་སྙད་དེ་ཚོ་ལ་ཡང་གོམས་ཆ་འདྲ་བོ་ཅིག་ཨམ་ཅོག་ཕུར་ཕུར་བཏང་དེ་འདྲ་བྱས་སོང་བ་ཡིན་ན། རྗེས་ལ་བྱ་བྱེད་ལས་གསུམ་དང་བདག་གཞན་བཤད་ཡོང་དུས་ལས་སླ་པོ་ཆགས་འགྲོ་གི་རེད། ཐ་སྙད་ལ་དང་པོ་ནས་ཁོ་རང་གོམས་འདྲིས་ཆགས་ཚར་བ་སོང་ཙང་ཨ་ནི་དོན་དག་ལ་བདེ་བླག་ཉིད་དུ་འཇུག་ཐུབ་པ་དེ་འདྲ་ཆགས་འགྲོ་གི་ཡོད། འདི་ཙ་ནི་དེ་ལ་དམིགས་བསལ་གྱི་དགོས་པ་དེ་དེ་འདྲ་ཅིག་ཡོད་རེད། ད་བྱ་བྱེད་ལས་གསུམ་དང་བདག་གཞན་གཉིས་ལ་འཇུག་ཡས་ཀྱི་སྔོན་འགྲོ་གི་ཚུལ་དུ་འཇུག་པ་བདེ་བླག་ཉིད་དུ་ཡོང་ཡས་ཀྱི་ད་དགོས་པ་འདྲ་བོ་ཅིག་དེ་འདྲ་ཡོད་རེད་ཟེར། ད་ངས་དེ་འདྲ་ཞུས་ཡོད། ད་ཉན་ཤུལ་མཁྱེན་རབ་འོད་ཟེར་དེ་དེ་འདྲ་གསུངས་ཡོད་མ་རེད། འོ་འདུག་བྱས་ནས་ད་དེ་ངེས་པར་དུ་ཁྱེད་རྣམ་པ་གིས་འདུག་བྱས་ནས་མཁྱེན་པར་བྱས་ནས། དེ་ནས་ད་ཁྱེད་རྣམ་པ་གིས་དཔེར་བརྗོད། དཔེར་ན་ད་འདི་འདུག་བ། ཉེན་རྟོག་པས་ལྕགས་ཀྱི་དྲ་བས་གཞུང་ལམ་བཀག་འདུག་ཟེར་དུས། ཨ་ནི་ལྕགས་ཀྱི་དྲ་བས་གཞུང་ལམ་འགོག་པ་པོ་སུ་ཡིན་ནམ། འོ་འདུག་བྱས་ནས་དཔེར་བརྗོད་ད་ཁོ་རང་ཡང་བྱེ་བྲག་ཏུ་བཀར་ནས་བྱེད་པ་པོ་ཁོ་རང་གཅིག་པོ་ལ་དཔེར་བརྗོད་བྲིས་ན། ལྕགས་ཀྱི་དྲ་བས་གཞུང་ལམ་བཀག་འདུག་ལབ་རེད་བ། ལྕགས་ཀྱི་དྲ་བས་གཞུང་ལམ་བཀག་ཡོད་ན་ལྕགས་ཀྱི་དྲ་བས་གཞུང་ལམ་འགོག་པ་པོ་སུ་ཡིན་ནམ། ལྕགས་ཀྱི་དྲ་བས་གཞུང་ལམ་འགོག་པ་པོ་ནི་ཉེན་རྟོག་པ་ཡིན། དཔེར་བརྗོད། ད་རྒྱས་པ་དཔེར་བརྗོད་བྲིས་ན་ར་དེ་འདྲ་བྲིས་དགོས་རེད་བ། དེ་ག་ནང་བཞིན་བྱས་ནས། ཉེན་རྟོག་པས་ལྕགས་ཀྱི་དྲ་བའི་དགག་བྱ་གང་ཡིན་ནམ། འོ་འདུག་བྱས་ནས། ཉེན་རྟོག་པས་ལྕགས་ཀྱི་དྲ་བའི་དགག་བྱ་ནི་གཞུང་ལམ་ཡིན། འོ་དེ་དཔེར་བརྗོད་རྒྱས་པ་བརྗོད་པ་ཆ་ཚང་ཅིག་ཆགས་སོང་བ། ཨ་ནི། ད་དེ། གསུམ་པ་དེ་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་དབང་དུ་བཏང་ན། འགོག་པར་བྱེད་རེད་བ། ཉེན་རྟོག་པས་ལྕགས་ཀྱི་དྲ་བས་གཞུང་ལམ་འགོག་པར་བྱེད་དོ། འོ་འདུག་བྱས་ནས་ད་དཔེར་བརྗོད། ཁམས་གཙང་ཁམས་གཙང་བརྗོད་པ་ཆ་ཚང་བ་ཅིག་ཡོད་པ་ཅིག་བྲིས་ན་འདི་འདྲ་བྱས་ནས་དཔེར་བརྗོད་རྒྱས་པ་རེད། ད་ལྟ་དེ་དཔེར་བརྗོད་བསྡུས་པ་ཁོ་རང་ངོས་འཛིན་གཅིག་པོ་རེད་བ། ད་བྱ་ལས། དབང་དུ་བཏང་ན་ཉེན་རྟོག་པས་ལྕགས་ཀྱི་དྲ་བའི་གཞུང་ལམ་དགག་པར་བྱའོ། ཉེན་རྟོག་པ་ཁྱོད་ཀྱིས་ལྕགས་ཀྱི་དྲ་བའི་གཞུང་ལམ་དགག་པར་བྱ། འོ་འདུག་བྱས་ནས། འོ་འདི་ཆགས་སོང་ཨ། ཨ་ནི་ལྔ་པ་དེ་ག་རེ། བྱེད་ལས་མ་འོངས་པ་འགོག་པར་འགྱུར་རོ། ཉེན་རྟོག་པས་ལྕགས་ཀྱི་དྲ་བའི་གཞུང་ལམ་འགོག་པར་འགྱུར་རོ། ཏག་ཏག་འདུག་བ། གོ་རྒྱུ་འདུག་བ། དྲུག་པ་དེ་ག་རེ། བྱེད་བཞིན་ད་ལྟ་བ། ཉེན་རྟོག་པས་ལྕགས་ཀྱི་དྲ་བའི་གཞུང་ལམ་འགོག་བཞིན་འདུག་འོ་འདུག་བཞིན་ད་འདི་ལ་བཀག་ཞེས་པའི་གི་ཚབ་འདི་ལ་ད་འདི་བླུགས་ཡོང་དུས་དབྱེ་བ་དྲུག་ཐམ་པ་ཐོན་སོང་ཨ། དེ་བདུན་པ་དེ་ག་རེ། བྱས་ཟིན་འདས་པ། ཉེན་རྟོག་པས་ལྕགས་ཀྱི་དྲ་བའི་གཞུང་ལམ་བཀག་ཟིན་འདུག་འོ་འདུག་བཞིན། ཨ་ནི་བརྒྱད་པ་དེ་ག་རེ། སྐུལ་ཚིག་ཉེན་རྟོག་པས་ལྕགས་ཀྱི་དྲ་བའི་གཞུང་ལམ་ཁོག་ཅིག་ཉེན་རྟོག་པ་ཁྱོད་ཀྱིས་ལྕགས་ཀྱི་དྲ་བའི་གཞུང་ལམ་ཁོག་ཅིག་ཟེར་ན་ཏག་ཏག་འདུག་བ། འོ་འདུག་བཞིན་ད་འདི་གི་ཚབ་ལ་བླུགས་དགོས་རེད། ད་བཀག་ཟེར་ཡས་འདི་གི་ཚབ་ལ། ཨ་ནི་དགག་སྒྲའི་སྐུལ་ཚིག་འདི་ག་རེ། མ་འགོག་ཅིག་རེད་བ། ཉེན་རྟོག་པས་ལྕགས་ཀྱི་དྲ་བའི་གཞུང་ལམ་མ་འགོག་ཅིག་མཁྱེན་སོང་། ཉེན་རྟོག་པ་ཁྱོད་ཀྱིས་ལྕགས་ཀྱི་ད་འདི་ད་དུང་ཡང་གོ་བདེ་བའི་དབང་དུ་བཏང་ན་ཁྱོད་སྒྲ་ཅིག་སྦྱར་ན་དེ་ནི་ཏག་ཏག་ཁོ་ར་ཁོ་སྐུལ་ཚིག་འདི་ཡག་པོ་ཞིག་འགྲོ་གི་རེད་བ། ཉེན་རྟོག་པ་ཁྱོད་ཀྱིས་ལྕགས་ཀྱི་དྲ་བའི་གཞུང་ལམ་མ་འགོག་ཅིག་འོ་འདུག་བཞིན། ད་འདི་དཔེར་བརྗོད་ཁོ་རང་འདི་དབྱེ་བ་དགུ་པོ་འདི་རེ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 ་ལ་ཡང་འདི་དབྱེ་བ་དགུ་པོ་གི་གསལ་བྱེད་ཀྱི་སྒྲ་དབྱེ་བ་དགུ་པོ་འདི་ངོ་མ་ཅིག་འདུག་བ། འདི་རེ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 ་ལ་ཡང་བརྗོད་པ་ཆ་ཚང་བ་ཅིག་ཚིག་གྲུབ་ཆ་ཚང་བ་ཅིག་གི་ཐོག་ནས་ཡང་དང་པོ་དཔེར་བརྗོད་དེ་འདྲའི་ཅིག་བྲིས། འདིའི་རྗེས་སུ་ཨ་ནི་དཔེར་བརྗོད་ཡང་རིང་པོ་རིང་པོ་ཅིག་བྲིས་ན་དེ་དཔེ་མ་སྲིད་པའི་གི་རྩལ་ཡག་པོ་ཅིག་རྒྱས་འགྲོ་གི་རེད་བ། འོ་དེ་ཡིན་པ་སོང་ཙང་དེ་འདྲའི་ཅིག་དབྱེ་བ་དགུ་ཐམ་པ་ཡོད་རེད་ཟེར། ད་འདི་ད་ལྟ་ངས་དཔེར་བརྗོད་བརྒྱད་པ་རེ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 ་ལ་ཡང་བརྗོད་པ་ཆ་ཚང་བ་ཅིག་ཞུས་པ་ནང་བཞིན་བྱས་ནས་འདི་ལ་ཡང་ཁྱེད་རྣམ་པ་གི་རིགས་བསྒྲེས་ནས་མཁྱེན་པར་བྱེད། འོ་འདུག་ཅིག་གནང་དགོས་རེད། ད་ད་ལྟ་འདི་ན་ལ་ད་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་ལས་ཚིག་དབྱེ་བ་དགུ་ལྡན་ཟེར་ནས་དབྱེ་བ་དགུ་ཐམ་པ་གསུངས་བཞག་པ་དེ། འོ་ན་ད་དེ་ལྟ་བུའི་གི་དེང་དུས་ཞིང་པའི་འཕྲུལ་ཆས་ཀྱི་ལོ་ཏོག་བཏབ་ཞེས་པའི་གི་བཏབ་ཟེར་བའི་གི་བྱ་ཚིག་ད་བྱ་བྱེད་ཐ་དད་པའི་ལས་ཚིག་འདི་དང་ཉེན་རྟོག་པས་ལྕགས་ཀྱི་དྲ་བའི་གཞུང་ལམ་བཀག་འདུག་ཟེར་ཕ་གི་བཀག་ཞེས་པའི་གི་ལས་ཚིག་བྱ་བྱེད་ཐ་དད་པའི་ལས་ཚིག་གཉིས་པོ་འདི་དབྱེ་བ་དགུ་རང་ལ་ངེས་ཀྱི་རེད་པས། ཁ་ཚོན་ཆོད་པའི་དོན་དག་རེད་པས་ཟེར་ན་འདི་རྩ་བ་ཉིད་ནས་མ་ཡིན་ཟེར། ད་འདི་ངེས་པར་དུ་མཁྱེན་དགོས་རེད་ད། ད་དབྱེ་བ་དགུ་རང་ཡིན་དགོས་རེད་ཟེར་གི། དེ་འདྲ་རྩ་བ་ཉིད་ནས་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་གསུངས་ཡོད་མ་རེད་ལ། ཡིན་གྱི་ཡང་མ་རེད། འདི་ལ་དབྱེ་བ་དགུ་མ་ཟད་པ་ཨ་ནི་དབྱེ་བ་11། དབྱེ་བ་15། འོ་འདུག་བྱས་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་ཡང་བྲིས་བཞག་ཡོད། ད་འདི་ནང་ལ་དབྱེ་བ་ད་དགུ་གི་སྒང་ལ་ད་དུང་ཡང་ཁ་སྐོང་བྱེད་དགོས་ཡ་ག་རེ་ཡོད་རེད་ཟེར་ན། འདིའི་སྒང་ལ་དགུ་ཡི་སྒང་ལ་10པ་འདི་ག་རེ་ཟེར་ན་བྱེད་པ། བྱེད་པ་འདི་ནང་ལ་མི་འདུག་བ། བྱེད་པ་པོ་ལས་བྱེད་ལས་བྱ་ལས་དེ་ལས་བྱེད་པ་ཚང་ཡོད་མ་རེད། བྱེད་པ་པོ་དང་བྱེད་པ་གཉིས་ཡོད་རེད་བ། འདིའི་ནང་ནས་བྱེད་པ་དེ་ཏག་ཏག་སླེབས་ཡོད་མ་རེད།